ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་པད་མ་རྡོ་རྗེ་ཡིན། དེ་རིང་གི་ལས་རིམ་གྱི་ནང་དུ་འཛམ་གླིང་ག་ས་གང་དུ་གསུམ་བཅུའི་དུས་དྲན་ཐེངས་58པ་སྲུང་བརྩི་བྱེད་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ལ་བགྲོ་གླེང་ཞུ་བར་ང་རང་ཚོའི་དེ་བཞུགས་སྒར་རྡ་རམ་ས་ལ་དང་དེ་བཞིན་དུ་འཇར་མན། ད་རུང་ཐའེ་ཝན་བཅས་ནས་སྐུ་མགྲོན་རེ་གདན་འདྲེན་བྱས་ཏེ། ད་དེ་རིང་གི་གསུམ་བཅུའི་དུས་དྲན་གྱི་མཛད་སྒོའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཡིན་ན་ཐོག་མར་ང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་བཟང་མོ་ལགས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལ་ན་ཡོད་པའི་གསར་འགོད་པ་ཡིན། བསྟན་འཛིན་བཟང་མོ་ལགས། ད་དེ་རིང་བཞུགས་སྒར་རྡ་རམ་ས་ལ་ནས་གསུམ་བཅུའི་དུས་དྲན་ཐེངས་58པ་སྲུང་བརྩི་གཟབ་རྒྱས་བྱས་པའི་གནས་ཚུལ་ཐོན་འདུག་ད་དང་པོ་དེ། གསུམ་བཅུའི་དུས་དྲན་ཐེངས་58པ་སྲུང་བརྩི་ཞུ་ས་གི་ད་ཚོགས་ས་དང་དེ་ནས་ཡང་ག་དུས་ཚོགས་ཡ་དེ་ཚོ་ཅིག་ངོ་སྤྲོད་ཞིག་གནང་ན། ལགས་སེ། བཀྲ་ཤིས་བདེ་ལེགས་པད་མ་རྡོ་རྗེ་ལགས། ང་ཚོ་དེ་ད་རིང་གསུམ་བཅུའི་དུས་ཆེན་དེ་ད་ནམ་རྒྱུན་ནང་བཞིན་བྱས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ད་ཆོས་རའི་ནང་ལ་ཡ་ཚོགས་གནང་ཡོད་རེད། ཨ་ནི་དེ་ཞོགས་ཀས་ཆུ་ཚོད་10པའི་ཐོག་ལ་དབུ་འཛུགས་གནང་སོང་ལགས། ལགས་སོ། ད་མཛད་སྒོ་ལས་རིམ་ཐོག་ཅིག་ཡང་ག་རེ་དམིགས་བསལ་གྱི་སྐུ་མགྲོན་དང་དེ་ཚོ་ག་རེ་ཡོད་ན། ད་རིང་གི་གསུམ་བཅུའི་དུས་ཆེན་དེ་ལ་ཡ་ད་སྐུ་མགྲོན་མང་པོ་ཞེ་པོ་ཅིག་ད་ཕྱི་ལོགས་ནས་ཕེབས་ཤག་ཨ་ནི་སྐུ་མགྲོན་གཙོ་བོ་དེ་ད་ལྟ་ཨི་ཊ་ལི་ཁྱབ་ཁོངས་ཀྱི་ལྷོ་ཊི་རོལ་རང་སྐྱོང་གི་གཙོ་འཛིན་བྱས་བྱས་བཞུགས་འདུག་སྤྱིར་བཏང་ཁོ་རང་ལ་ཡ་ཡང་ཁོ་རང་གི་ངོས་ནས་ག་ཝར་ནར་བྱས་བྱས་སྲིད་སྐྱོང་བྱས་བྱས་ངོས་འཛིན་གནང་གི་འདུག་ད་ཁོ་རང་ད་ཨར་ནོ་ཀོམ་པ་ཆོ་བཞུགས་འདུག་ཁོ་རང་ཕེབས་ཤག་ཁོ་རང་དང་ཁོ་རང་གི་ལྷན་རྒྱས་ལ་ཡ་ཁོ་རང་གི་བཀའ་ཤག་གི་ནང་ལོགས་ཀྱི་བཀའ་བློན་གཅིག་ད་ག་ནང་བཞིན་བཀའ་དྲུང་ཕེབས་ཤག་ཨ་ནི་ད་ག་ནང་བཞིན་ཁོ་རང་ཚོའི་ཉམས་ཞིབ་ཚན་པའི་གི་འགན་འཛིན་མང་པོ་ཞེ་པོ་ཅིག་ཕེབས་ཤག་ད་ག་ནང་བཞིན་ཡང་ཧྥ་རན་སི་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་གྱིས་དབུས་པའི་ཡང་སྐུ་ཚབ་ཚོགས་ཁག་གཅིག་གིས་ཕེབས་ཤག་ཨ་ནི་དེ་ནས་ཡང་ཁེ་ན་ཌ་གི་གྲོས་ཚོགས་ད་ཅིག་གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཅིག་སྐུ་ཞབས་ཁོ་རང་གི་མཚན་ལ་ཡ་ཀོན་སི་ལི་ཡོ་ཌི་ནི་ནོ་ཞུ་གི་འདུག་ཁོ་རང་ཕེབས་ཤག་ཨ་ནི་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཨོ་སི་ཀྲི་ལི་ཡ་ནས་ཡང་གྲོས་ཚོགས་འཐུས་མི་འདུག་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ད་ICT་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཡང་ཨོ་སི་ཀྲི་ལི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་སྐུ་ཚབ་དེ་འདྲ་ཕེབས་ཤག་ལགས། ལགས་སོ། ད་ལྟ་མ་གཏོགས་ད་རུང་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཤད་ན་ད་མང་གཙོའི་ཀ་བ་གསུམ་གྱི་འགོ་ཁྲིད་དང་དེ་བཞིན་དུ་སྤྱི་འཐུས་རྣམ་པ་སོགས་དེ་འདྲ་མང་པོ་ཞིག་ཕེབས་ཡོད་རེད་བ། དེ་ཚོ་ཡང་ཅིག་སུ་སུ་ཡོད་བཞུགས་ཡོད་ན། ལའོ། ད་རིང་གི་ད་མཛད་སྒོ་དེ་ལ་ཡ་ད་ཁྲིམས་ཞིབ་པ་ཆེ་བ་ད་ག་ནང་བཞིན་ད་ཚོགས་གཙོ་ད་དེ་མི་འདུག་ཚོགས་གཞོན་འདུག་དེ་ནས་སྲིད་སྐྱོང་གིས་དབུས་པའི་གི་ནང་སྲིད་བཀའ་བློན་དང་དེ་ནས་ད་བཀའ་བློན་ཁ་ཤས་ཤིག་འདུག་དེ་ནས་ད་དྲུང་ཆེ་རྣམ་པ་བྱས། དེ་ནས་སྤྱི་འཐུས་རྒྱུན་ལས་དང་ཕྱོགས་བཞུགས་ད་ལྟ་རྡ་རམ་ས་ལ་ལ་ཕྱོགས་བཞུགས་སྤྱི་འཐུས་རྣམ་པ། གཞུང་འབྲེལ་མ་ཡིན་པའི་གི་འཐུས་མི་དང་མི་མང་བྱས་ད་མི་ཕལ་ཆེར་འདུག་བརྩིས་པ་ཡིན་ན་སྟོང་ཕྲག་ཁ་ཤས་ཅིག་དེ་འདུ་འཛོམས་བྱུང་སོང་ལགས། ལགས་སོ། ད་རྒྱལ་གླུ་བཏང་བ་དང་དེ་བཞིན་དུ་ངག་བཅད་མྱ་ངན་ཞུ་ཡ། ད་ལྟ་མ་གཏོགས་ད་རུང་དེ་རིང་གི་མཛད་སྒོའི་ནང་གི་ལས་རིམ་གཅིག་རྒྱལ་བ་རིན་པོ་ཆེ་གི་ག་རེ་ད་གསུམ་བཅུའི་དུས་དྲན་གི་གསུང་བཤད་དེ་ཚོ་ཅིག་ད་2011་ལོ་བར་དུ་གསུང་བཤད་ཚང་མ་དབྱིན་ཇི་དང་བོད་ཡིག་སྒང་ནས་པར་སྐྲུན་བྱས་ཡོད་ས་རེད་བ། དེབ་དེ་གི་སྒང་ནས་ཡང་ཅིག་འགྲེམས་སྤེལ་ག་འདྲ་ཅིག་གནང་སོང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་ངོས་ནས་ད་ད་རིང་དྲིལ་བསྒྲགས་ལས་ཁུངས་ནས་པར་སྐྲུན་ཞུས་པ་རེད་ཤག་ད་1960་ཐམ་པའི་ལོ་ནས་བྱས་ནས་2011་བར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུམ་བཅུའི་དུས་དྲན་ལ་ཡ་གསུང་འཕྲིན་སྩལ་བ་ཆ་ཚང་དབྱིན་ཇིའི་ནང་ལ་ཕྱག་དེབ་གཅིག་དང་བོད་ཡིག་ནང་ལ་ཕྱག་དེབ་གཅིག་བྱས་བྱས་ཕྱག་དེབ་གཉིས་ཨ་ནི་ཕྱོགས་སྒྲིག་གནང་ཤག་ཨ་ནི་འདི་ད་རིང་སྲིད་སྐྱོང་མཆོག་གིས་དབུ་འབྱེད་གནང་རྗེས་ཨ་ནི་སྐུ་མགྲོན་གྱིས་གཙོས་པའི་མང་ཚོགས་ཚང་མ་ལ་འགྲེམས་སྤེལ་གནང་སོང་ལགས། ལགས་སོ། ད་དེ་རིང་གི་ནང་གི་དེའི་མཛད་སྒོའི་སྟེང་གི་གཙོ་བོ་དེ་བཀའ་སྤྱི་གཉིས་ཀྱི་གསུང་བཤད་ཡིན་ཙང་། དང་པོ་ང་རང་ཚོའི་བོད་མི་མང་ད་རང་དབང་སྒེར་ལངས་ཞུ་བའི་དུས་དྲན་ཐེངས་58པ་དང་། ད་རྒྱལ་གཅེས་དཔའ་བོ་དཔའ་མོ་གི་ཉིན་མོ་སྲུང་བརྩིའི་མཛད་སྒོའི་སྟེང་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤེལ་བའི་ཡོངས་ཁྱབ་གསུང་བཤད་ཀྱི་ནང་དུ་ད་ལོ་ཟླ་བ་དང་པོའི་ནང་འདི་ག་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་ཡོད་པའི་རང་དབང་ཁང་པ་གིས་ཕྱི་ལོ་2016་ལོ་རྒྱལ་སྤྱིའི་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལོ་འཁོར་སྙན་ཐོ་བཏོན་པའི་ནང་དུ། རྒྱ་ནག་དེ་ད་སྤྱི་ཡོངས་ནས་རྒྱལ་སྤྱིའི་ཐོག་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་མཁན་གྱི་རྒྱལ་ཁབ་ཆེས་སྡུག་ཤོས་ཨང་15་བ་ཡིན་པ་དང་། ཆབ་སྲིད་ཀྱི་རང་དབང་དང་སྤྱི་དམངས་ཀྱི་ཐོབ་ཐང་ཁག་ལ་རྩིས་མེད་རྡོག་རོལ་གཏོང་མཁན་གྱི་རྒྱལ་ཁབ་ཆེས་སྡུག་ཤོས་ཀྱང་ཡིན་པར་ངོས་འཛིན་ཐེར་འདོན་བྱས་པ་དེ་ནི་ད་ལྟའི་བོད་ནང་གི་གནས་སྟངས་འགྲེལ་བརྗོད་བྱས་པའི་ཚན་པ་ཞིག་ལ་མཉམ་དུ་ལྟ་གི་ཡིན། བོད་དང་རྒྱ་ཞེས་པ་ནི་རྒྱལ་རབས་ལོ་རྒྱུས་དང་ས་ཁམས་མི་རིགས་སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་གང་ཐད་ནས་ཡོངས་སུ་ཐ་དད་ཡིན་པས་ཀུན་གྱི་མཐོང་ཆོས་སུ་ཡོད་ཀྱང་། རྒྱ་ནག་དམར་པོའི་དཔུང་ཤུགས་བོད་ནང་བཙན་འཛུལ་གྱིས་བོད་ཀྱི་སྣོད་བཅུད་ཡོངས་རྫོགས་ཧམ་ཟོས་བྱས་པ་མ་ཟད། བོད་མི་འབུམ་ཕྲག་མང་པོ་དམར་གསོད་དང་དམར་བསད་དང་། སྡུག་སྦྱོང་མནར་གཅོད་ཚད་ལས་འདས་པ་བཏང་པ་དང་། བོད་ཀྱི་ཆོས་དང་ རིག་གཞུང་རྩ་མེད། ཁོར་ཡུག་ལ་གཏོར་སྐྱོན་བཏང་བ་སོགས་བཟོད་ཐབས་བྲལ་ཏེ། ཞི་བའི་ངོ་རྒོལ་གྱི་ལས་འགུལ་གཅིག་རྗེས་གཉིས་མཐུད་དུ་བྱུང་བ་དང་། རྒྱ་དམར་དབང་སྒྱུར་འོག་སྲིད་ཇུས་གདུག་རྩུབ་ཅན་ལག་བསྟར་བྱེད་བཞིན་པ་ཁག་ལ་ད་ལྟའི་མི་རབས་འཚར་ལོངས་ཡོང་བཞིན་པ་རྣམས་ཀྱིས་ཀྱང་འདོད་མོས་མེད་པའི་ཞི་རྒོལ་རིམ་པར་སྤེལ་བཞིན་ཡོད། ཕྱི་ལོ་2008ལོར་བོད་ཀྱི་རྒྱལ་ས་ལྷ་སར་གཙོ་བོར་གྱུར་པའི་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་སུ་གཞི་རྒྱ་ཆེ་བའི་ལས་འགུལ་གཅིག་རྗེས་གཉིས་མཐུད་སྤེལ་བའི་ནང་རྒྱ་དམར་གྱི་དྲག་ཆས་ཉེན་རྟོག་པ་དང་དམག་དཔུང་གི་དྲག་པོའི་གོ་མཚོན་བེད་སྤྱོད་ཀྱིས་ཡ་ང་སྙིང་རྗེ་སྤུ་ཙམ་མེད་པའི་རྡུང་རྡེག་ཚབས་ཆེའི་འོག་རང་རིགས་སེར་སྐྱ་ཕོ་མོ་མང་པོས་སྐུ་སྲོག་ཤོར་ཡོད། ལྷག་པར་རྒྱ་ནག་གཞུང་གི་མི་སེར་སྤེལ་བའི་སྲིད་བྱུས་འོག་བོད་མི་ཚོ་ཆབ་སྲིད་ཀྱི་རང་དབང་ལྟ་ཞོག་འགྲོ་བ་མིའི་གཞི་རྩའི་ཐོབ་ཐང་མེད་པ་སོགས་བོད་མི་རྣམས་མངོན་འདོད་དང་ཡོངས་སུ་སེལ་བའི་བྱས་རྗེས་ཁོ་ན་ལུ་གུ་རྒྱུད་སྟོད་ཀྱིས་ལག་བསྟར་བྱས་པས་བོད་མི་རྣམས་ཀྱི་བཟོད་ཐབས་བྲལ་རྩ་བྲལ་གྱིས། ཕྱི་ལོ་2009ལོ་ནས་བཟུང་ཕྱི་ལོ་2016ཟླ་བ་12པའི་ཚེས་8བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས། བོད་མི་ཚོ་རང་དབང་དང་འགྲོ་བ་མིའི་ཐོབ་ཐང་དགོས། ཞེས་འབོད་ཚིག་འདི་གཉིས་གཙོ་བོར་སྒྲོག་བཞིན་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་དངོས་སུ་ཤེས་རྟོགས་བྱུང་བ་མི་གྲངས་145ཡོད་པ་དང་། དེ་དག་ཁྲོད་ནས་མི་གྲངས་125ཡི་སྐུ་སྲོག་ཤོར་བ་དང་མི་གྲངས་20ཐམ་པ་འདས་གསོན་ཇི་ཡིན་ཤེས་རྟོགས་མེད་པའི་གནས་སུ་གྱུར་ཡོད། ད་ལྟའི་སྐབས་སུའང་བོད་ཀྱི་བདག་པོ་བོད་མི་ཚོས་ཆབ་སྲིད་དང་ཆོས་སྡེ། སྐད་ཡིག་རིག་གཞུང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐད་རང་དབང་མེད་སྟབས་དགོས་འདུན་གྱི་འཚེ་མེད་ཞི་བའི་ལས་འགུལ་སྤེལ་མཁན་བོད་མི་རྣམས་ལ་ནང་མེད་ངན་རྒོལ་ཐོག་འཇུ་བཟུང་བཙོན་ཁྲིད་ཀྱི་སྲོག་ཐོག་དང་དུས་བཀག་བཙོན་འཇུག་གི་སྡུག་སྦྱོང་མནར་གཅོད་རྒྱུན་ཆད་མེད་པར་བཏང་དང་གཏོང་བཞིན་པ་སྟེ། བོད་མི་ཚོང་པ་བཀྲ་ཤིས་དབང་ཕྱུག་གིས་རྒྱ་གཞུང་གི་རྩ་ཁྲིམས་ནང་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་སྲུང་སྐྱོབ་དགོས་སྐོར་བཀོད་པ་གཞིར་བཞག་རྒྱ་རིགས་ཀྱི་སྐད་ཡིག་ནང་བཞིན་བོད་ཀྱི་སྐད་ཡིག་ལའང་ཆེ་མཐོང་དང་སློབ་ཁྲིད་གནང་དགོས་སྐོར་ཞུ་གཏུག་བྱས་པ་ལ་ཉེས་འགེལ་གྱིས་བཙོན་འཇུག་བྱས་པ་ནི་གསལ་པོ་ཤེས་རྟོགས་ཐུབ། བོད་མིའི་ཆབ་སྲིད་བཙོན་པ་རྣམས་ལ་དྲག་གནོན་གདུག་རྩུབ་ཀྱི་སྲིད་བྱུས་ཁོ་ན་ལག་བསྟར་བྱས་པའི་དུས་མིན་རྐྱེན་འདས་སུ་གྱུར་པ་དང་། བཙོན་གྲོལ་ཐོབ་ནའང་གཟུགས་གཞིའི་གནས་བབ་སོགས་ལ་ན་ཚ་ཚབས་ཆེན་ཕོག་པས་མི་རིང་བར་འདས་གྲོངས་སུ་འགྱུར་གྱི་ཡོད། ཆབ་སྲིད་བཙོན་པ་བླ་བྲང་འཇིགས་མེད་རྒྱ་མཚོས་སྲོག་གི་ཉེན་ཁ་ལས་སླར་ཡང་གསོན་པ་ཞེས་པའི་ཕྱག་བྲིས་ཕྱི་ལོགས་སུ་འབྱོར་བའི་ནང་། ངའི་སྙིང་སྟོབས་དང་ཆོད་སེམས། རིགས་ཞེན་དང་ལ་རྒྱ། རེ་བ་དང་གསོན་ཤུགས་སོགས་ཉམས་སོང་བ་ཡིན་ན། ཁོང་ཚོའི་འདོད་ཐོག་ལ་རྟ་རྒྱུག་པ་ཡིན་པས། ཁོང་ཚོས་ང་ཚོ་ཕམ་ཉེས་གཏོང་བྱེད་ཀྱི་ཐབས་ལམ་ལའང་འཇིགས་སྣང་དང་བསླུ་བྲིད། རྫུན་གཏམ། གཡོ་ཇུས་སོགས་ཐབས་སྣ་ཚོགས་ཤིག་བེད་སྤྱོད་བྱས་ཀྱང་ངའི་དམ་བཅའ་ལ་འགྱུར་བ་མེད། ཅེས་བརྗོད་འདུག་པས། རྒྱ་གཞུང་གི་རྫུན་གཏམ་དང་གཡོ་ཇུས་བསླུ་བྲིད་ཀྱི་བྱ་སྤྱོད་རྣམས་ཐེར་འདོན་བྱས་ཡོད། ལགས་སོ། བསྟན་འཛིན་བཟང་མོ་ལགས། ད་གོང་དུ་བཏང་བ་ནི་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་གྱི་ད་གསུམ་བཅུའི་དུས་དྲན་གྱི་ཡོངས་ཁྱབ་གསུང་བཤད་ཀྱི་ནང་གི་ཚན་པ་དུམ་བུ་ཞིག་ཡིན། ད་འདི་མ་གཏོགས་གཞན་ཡང་ནང་དོན་གཞན་དག་གལ་ཆེན་པོ་ག་རེ་ག་རེ་ཞིག་གསུངས་ཡོད་ན། ལགས་སེ། པད་མ་རྡོ་རྗེ་ལགས། ད་ལྟ་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཁོ་རང་གི་གསུང་འཕྲིན་ནང་ལོགས་ལ་ཡ་གཅིག་ད་ལྟ་ངས་འདི་གལ་ཆེན་པོ་ཞིག་མཐོང་སོང་། ཁོ་རང་གིས་ད་ལྟ་བོད་ནང་ལོགས་ཀྱི་གནས་སྟངས་ཛ་དྲག་པོ་ག་ཚོད་ཆགས་ཡོད་མེད་དེ་གསུངས་པ་ནང་བཞིན། ཨ་ནི་རྒྱལ་སྤྱི་རྒྱ་ནག་གཞུང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ལ་ཡ་སྐྱོན་བརྗོད་བྱས་ཏེ་མཚམས་མ་ཆད་པ་མ་ཟད། ད་བོད་ནང་ལོགས་ལ་དྲག་གནོན་བྱས་ཏེ་ཤུགས་ཆེ་རུ་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་ལས་ད་རྒྱལ་སྤྱིའི་གི་དབུ་ཁྲིད་དང་ད་ག་ནང་བཞིན་གྲོས་ཚོགས་བཅས་པའི་ངོས་ནས་བོད་དོན་ཐོག་ལ་ཡ་ཐུགས་སྣང་སྔར་ལྷག་གནང་གི་བྱས་བྱས། ཁོ་རང་གི་གྲོས་ཚོགས་ད་ལྟ་ཡུ་རོབ་དང་ཨ་རི་དང་ཨ་འདས་ཀྱི་གྲོས་ཚོགས་ནང་ལོགས་ནས་བསྒྲགས་གཏམ་སྤེལ་བ་དང་ད་ག་ནང་བཞིན་གསུང་བཤད་གནང་བ་དང་དེ་འདྲས་ཁ་ཤས་ཅིག་ལུང་འདྲེན་གནང་སོང་། ད་ག་ནང་བཞིན་གཅིག་ངས་གལ་ཆེན་པོ་གཅིག་ག་རེ་མཐོང་སོང་ཞུས་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཡ་1959ལོ་ད་ག་ནང་བཞིན་61ལོ། 65ལོ་བཅས་པ་ལ་ཡ་བོད་དོན་དང་འབྲེལ་བའི་ཐོག་ལ་ཡ་གྲོས་ཆོད་བཞག་ཐུབ་ཡོད་རེད། ད་ད་རེས་འདི་ལ་ཡ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་གཙོ་འཛིན་གསར་པ་སྐུ་ཞབས་ཨན་ཊོ་ནི་ཡོ་གུ་ཏེ་རེས་མཆོག་ད་ཁོ་རང་ཐུགས་འགན་བཞེས་ཡུན་རིང་ག་ལ་ཡ་བོད་དོན་ཐོག་ལ་རྒྱབ་སྐྱོར་དང་ད་ག་ནང་བཞིན་བོད་ནང་ལོགས་ཀྱི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ་འདི་སྙན་ཐོ་མང་པོ་ཞེ་པོ་ཅིག་ནང་ལ་ཐོན་ཡོང་གི་ཡོད་རེད་ཟེར་བྱས། ད་དུང་ཁོ་རང་གི་ལུང་འདྲེན་གཅིག་འདི་གནང་སོང་། ད་ལྟ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཧུ་སེན་མཆོག་གིས་ད་ཉེ་ཆར་འཐུས་ཚབ་ཀྱི་བསྒྲགས་གཏམ་སྤེལ་གནང་བ་ཅིག་ དེ་ཚོ་ལ་ཡང་གཞིགས་བྱས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་བོད་ནང་ལོགས་ཀྱི་གནས་སྟངས་ཐོག་ལ་ཡང་ཐུགས་འཚབ་ཡོད་པ་དེ་དངོས་གནས་ཀྱི་ད་ཅིག་ལག་བསྟར་ཡོང་ཡའི་ཐོག་ལ་ཡང་འབོད་སྐུལ་ཞུ་གི་ཡོད་ཟེར་བྱས་དེ་ཤུགས་དྲག་ཆེན་པོ་ཅིག་གསུངས་སོང་ལགས། ལགས་སོ། བསྟན་འཛིན་བཟང་མོ་ལགས་ཐུགས་རྗེ་ཆེ། ཡང་ད་ནས་གསུམ་བཅུའི་དུས་དྲན་ཐེངས་58པའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་སྤེལ་བའི་ཡོངས་ཁྱབ་གསུང་བཤད་ཀྱི་ནང་དུ་བོད་ནང་གི་ཆོས་རིག་དད་མོས་རང་དབང་གི་སྐོར་གྱི་གསུང་བཤད་ཚན་པ་ཞིག་ཟུར་འདོན་བྱས་པ་དེ་ཡང་ཚང་མ་ལ་ཞིག་འབུལ་གི་ཡིན། ཆོས་དད་རང་དབང་ཡོད་སྐོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དོན་ཚན་36པའི་ནང་གསལ་བཀོད་ཡོད་ན་ཡང་བོད་མི་ཚོའི་ཐོག་ཁྲིམས་སྒྲིག་གང་དང་མི་མཐུན་པའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད། དེ་ནི་སྔ་ལོ་ནས་འགོ་བཙུགས་ཏེ་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ནས་གསེར་རྟ་ལྔ་རིག་ནང་བསྟན་སློབ་གླིང་གི་ཆོས་བྱེད་གྲྭ་བཙུན་སྟོང་ཕྲག་བརྒལ་བའི་སྡོད་ཁང་གཏོར་བཤིག་དང་། བཙན་དབང་གིས་གྲྭ་བཙུན་ཕྱིར་འབུད། དེ་མཚུངས་ཡ་ཆེན་སྒར་ནས་ཀྱང་བཙུན་མ་1000ཙམ་ཕྱིར་འབུད་བཏང་ཡོད། ཕྱིར་འབུད་བཏང་བའི་གྲྭ་བཙུན་རྣམས་དགོན་སྡེ་གཞན་ནང་འཛུལ་ཞུགས་མི་ཆོག་པ་དང་། ཆོས་ཕྱོགས་ཀྱི་བྱེད་སྒོ་གང་ཡང་སྤེལ་མི་ཆོག་པ་སོགས་ཀྱི་གནས་སྟངས་ཇི་ཆགས་འཛམ་གླིང་ཡོངས་ཁྱབ་ཡིན་པས་ཞིབ་རྒྱས་ཞུ་གལ་མ་མཐོང་། དེ་བཞིན་རྒྱ་གཞུང་གིས་ཆོས་ལུགས་ལས་དོན་གྱི་སྲོལ་ཡིག་ཟེར་བའི་བསྐྱར་བཅོས་ཀྱིས་ཕྱོགས་ཡོངས་ནས་དོ་དམ་དང་སྟངས་འཛིན་བྱེད་པའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད། རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོར་གནང་བའི་དུས་འཁོར་དབང་ཆེན་ནི་ཁྲིམས་འགལ་དང་ཆབ་སྲིད་ཀྱི་ལག་ཆ་ཡིན་སྐོར། སྙོན་འཛུགས་བྱས་པ་མ་ཟད། བོད་ནས་དུས་འཁོར་དབང་ཆེན་ཞུ་བར་འགྲོ་མཁན་རྣམས་བཀག་འགོག་དང་ཕྱི་སྐྱོད་ལག་ཁྱེར་ཕྱིར་བསྡུ་དང་། བེད་མེད་བཟོས་པ་ཕྱིར་ཐོན་ཟིན་པ་ཚོ་དུས་བཀག་ནང་ཚུད་ཕྱིར་ལོག་དགོས་པའི་བཙན་བཀའ་བཏང་བ་སོགས་དངོས་ཤུགས་བརྒྱུད་གསུམ་ནས་དམ་དྲག་བྱས་ཡོད། ཀུན་གྱིས་མཁྱེན་གསལ་ལྟར་འཛམ་གླིང་ནང་ཡུལ་སྐོར་སྤྲོ་འཆམ་པ་མང་ཤོས་དེ་རྒྱ་རིགས་ཡིན། འོན་ཀྱང་བོད་མི་དཀྱུས་མ་ལྟ་ཞོག་གཞུང་གི་ལས་བྱེད་ཡིན་པ་ཚོར་ཡང་ཕྱི་རྒྱལ་ཡུལ་ཁག་ཏུ་ཡུལ་སྐོར་འགྲོ་རྒྱུ་དང་། དེ་བཞིན་གཉེན་འཕྲད་ཐ་ན་ནང་པའི་གནས་ཆེན་ཁག་ཏུ་གནས་མཇལ་འགྲོ་རྒྱུར་ཡང་རྒྱ་ནག་གཞུང་ནས་ཕྱི་སྐྱོད་ལག་ཁྱེར་སྤྲོད་རྒྱུར་ཚོད་འཛིན་བྱེད་ཀྱི་ཡོད་པ་མ་ཟད། མདོ་དབུས་ཁམས་གསུམ་གྱི་བོད་མི་རྣམས་བོད་ཀྱི་ས་ཆ་ནང་ཁུལ་དུ་གཉེན་འཕྲད་དང་གནས་སྐོར་སོགས་སུ་འགྲོ་རྒྱུར་ཡང་བཀག་འགོག་དང་དམ་དྲག་ཧ་ཅང་ཆེན་པོ་བྱེད་བཞིན་ཡོད། དཔེར་ན། ཉེ་ཆར་མདོ་སྨད་སྐུ་འབུམ་དགོན་པ་ཆོ་འཕྲུལ་སྨོན་ལམ་གྱི་སྐབས། དམག་མི་འབོར་ཆེ་བཀྲམ་སྟེ་གྲྭ་བཙུན་དང་བོད་མི་མཆོད་མཇལ་བ་རྣམས་འཇིགས་སྣང་སྐྱེ་དགོས་པའི་གནས་སྟངས་བཟོས་ཡོད། དེ་བཞིན་མདོ་སྨད་ཀླུ་ཆུ་ཁུལ་ནས་སྔགས་པ་སྟག་སེང་ལྷ་མོ་ཀིརྟི་དགོན་པའི་ལོ་འཁོར་གྱི་འཆམ་དང་15མཆོད་པ་སོགས་མཇལ་དུ་འགྲོ་མཁན་རྣམས་ལམ་བར་དུ་བཀག་འགོག་བྱས་པ་སོགས་བྱུང་འདུག་རྒྱ་ནག་གཞུང་ནས་བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་འབངས་གཞན་དང་འདྲ་བར་ཕྱི་སྐྱོད་ལག་ཁྱེར་ཐོབ་ཐང་ཡོད་པ་ལྟར་སྤྲད་དེ། འགྲུལ་སྐྱོད་དང་ཕྱོགས་མཚུངས་བོད་ཀྱི་ས་ཆ་ནང་ཁུལ་དུ་ཡང་འགྲོ་འདུག་གི་རང་དབང་སྤྲོད་དགོས་པ་བཅས་ནན་བརྗོད་ཞུ་རྒྱུ་ཡིན། ཕྱི་ལོ་2017ལོ་འདི་བཞིན་བོད་མིའི་སྒྲིག་འཛུགས་ནས་ལས་འགུལ་གྱི་ལོར་སྲུང་འཛིན་བྱེད་རྒྱུ་ཡིན་པ་ལྟར། བོད་ནང་གི་ཛ་དྲག་གནས་སྟངས་སོགས་རྒྱལ་སྤྱིའི་ནང་ངོ་སྤྲོད་དང་གོ་རྟོགས་རྒྱ་གང་ཆེ་སྤེལ་བའི་ཐོག་ནས་རྒྱབ་སྐྱོར་སྔར་ལྷག་ཡོང་ཐབས་བྱེད་རྒྱུ་ཡིན། དེ་བཞིན་ཕྱི་ལོ་2018ལོ་ནི་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་མི་ལོ་60འཁོར་བའི་དྲན་གསོ་ཡི་དུས་ཚིགས་ཤིག་ཡིན་ན། རྒྱ་བལ་འབྲུག་གསུམ་གཙོ་གྱུར་བོད་མི་ནས་བོད་མི་གནས་སྡོད་བྱ་ཡུལ་གྱི་རྒྱལ་ཁབ་ཁག་གི་ནང་བཀའ་དྲིན་རྗེས་དྲན་གྱི་ངོ་བོར་སྲུང་བརྩི་ཞུ་རྒྱུ་ཡིན། ལགས་སོ། ད་གོང་དུ་བཏང་བ་ནི་སྲིད་སྐྱོང་མཆོག་གིས་ད་ཕྱི་ལོ་2017ལོ་གི་གསུམ་བཅུའི་དུས་དྲན་ཐེངས་58པའི་གསུང་བཤད་ཀྱི་ནང་གི་ད་ཆ་ཤས་ཤིག་ཟུར་འདོན་བྱས་པ་དེ་རེད། ནི་བསྟན་འཛིན་བཟང་མོ་ལགས། ད་བཀའ་ཤག་གི་དེ་ཡོངས་ཁྱབ་གསུང་བཤད་ཀྱི་ནང་ནས་གོང་དུ་བཏང་བ་དེ་མ་ཡིན་པ་ཡང་ཅིག་ནང་དོན་གཙོ་བོ་གཞན་དག་ག་རེ་ག་རེ་ཅིག་འཁོད་ཡོད་ན། ལགས་སེ། པད་མ་རྡོ་རྗེ་ལགས། ད་ལྟ་བཀའ་ཤག་གིས་ད་རིང་ད་ལྟ་མར་རྒྱང་སྲིང་གནང་པ་འདི་གི་སྟེང་ལ་ཡ་གཅིག་ད་ལྟ་འདི་ངས་གལ་ཆེན་པོ་ཞིག་མཐོང་སོང་། ད་ལྟའི་ཆ་ལ་ཡིན་པ་ཡིན་ན། ལྷ་སའི་ནང་ལོགས་ལ་ཡ་སྤྱི་ཟླ་3པའི་གི་ཚེས་པ་3ནས་བྱས་ནས་ཨ་ནི་རྒྱ་ནག་གཞུང་གི་ངོས་ནས་དམག་མི་5000བྱས། ད་ག་ནང་བཞིན་དམག་མི་གི་རླངས་འཁོར་1000ཅིག་འོར་འདྲེན་བྱས་བྱས་དམག་སྦྱོང་འདི་འདྲ་ད་གྲ་སྒྲིག་བྱས་བྱས་མི་མང་ནང་ལོགས་ལ་དངངས་འཚབ་ཞེ་པོ་ཅིག་བསྐྲུན་གྱི་འདུག་བྱས་བྱས་འདི་གཅིག་གསུངས་གནང་སོང་། ད་ག་ནང་བཞིན་ཉེ་ཆར་བོད་རང་སྐྱོང་ལྗོངས་མི་དམངས་ཞིབ་དཔྱོད་ཁང་གི་ལས་དོན་གྱི་ད་སྙན་ཐོའི་ནང་ལོགས་ལ་ཡ་ ཁ་བྲལ་ལ་ངོ་རྒོལ་བྱེད་ཆེད་དུ་འཐབ་རྩོད་སྤེལ་རྗེས་ད་ཉེས་དོན་ཉེས་གསོག་གི་ཁྲིམས་གཏུག་ནང་ལོགས་ལ་རྡུང་རྡེག་བྱས་ཡོད་པ་དང་། ད་ག་ནང་བཞིན་བོད་རང་སྐྱོང་ལྗོངས་གཅིག་པུའི་ནང་ལོགས་ལ་འདས་པའི་ལོ་འདིའི་ནང་ལོགས་ལ་ཡང་མི་1446འཛིན་བཟུང་དང་། མི་1793ལ་ཡང་ཁྲིམས་གཏུག་བྱས་ཡོད་པ་ད་ཁོ་རང་ཚོས་འདི་ནང་ལ་ཡོངས་གྲགས་གནང་བཞག་ཅེས་བྱས་ཤུགས་ཆེན་པོ་གསུངས་སོང་། དེ་ནས་སྲིད་སྐྱོང་གིས་ད་འདི་འདྲའི་གི་གནས་སྟངས་ཛ་དྲག་པོ་དེ་ལ་ཡང་གཟིགས་དུས་ཙམ་པ་ལ་ཨ་ནི་འདི་རིག་གནས་གསར་བརྗེ་ཚར་རྗེས་ལོ་40ཕྱིན་པ་རེད། ཡིན་ནའི་ལས་ད་རིག་གནས་གསར་བརྗེ་བསྐྱར་ལོག་བྱས་པ་ལྟ་བུའི་གི་སྲིད་བྱུས་ཅིག་འཛིན་གྱི་འདུག་བྱས་བྱས་སྐྱོན་བརྗོད་གནང་པ་དང་སྦྲགས་བྱས་ཨ་ནི་རྒྱ་ནག་གཞུང་གི་ངོས་ནས་བོད་རྒྱ་འབྲེལ་མོལ་འདི་ཡིན་གཅིག་མིན་གཅིག་གང་མགྱོགས་བྱེད་དགོས་པ་དང་། ད་ག་ནང་བཞིན་ད་སྔོན་མ་ཧུ་ཡའོ་པང་གིས་འཛིན་པའི་གི་གུ་ཡངས་ཀྱི་སྲིད་བྱུས་འདི་དངོས་གནས་རྒྱ་ནག་གཞུང་གི་ངོས་ནས་བོད་ཐོག་ལ་ཡང་ལག་བསྟར་གནང་དགོས་འདུག་བྱས་བྱས་ཤུགས་དྲག་ཆེན་པོའི་ངང་ནས་ནན་སྐུལ་གནང་སོང་། རེད། ཨ་ནི། གསུངས་གནང་ན། འོ་འདི་གས་ལ་ཡ་ད་ཅིག་བོད་ནང་ལོགས་ཀྱི་གནས་སྟངས་ཛ་དྲག་པོ་འདི་གས་ལ་གཞིགས་ནས་ནི་ཁོ་རང་གི་ངོས་ནས་2017ལོ་དེ་ད་ད་ལྟ་ལས་འགུལ་གྱི་ལོ་ལ་ཡ་སྲུང་བརྩི་ཞུ་གི་ཡོད་བྱས་བྱས་གསུངས་སོང་ལ། ལགས་སོ། བསྟན་འཛིན་བཟང་མོ་ལགས། ད་ད་རུང་སྲིད་སྐྱོང་མཆོག་གི་གསུང་བཤད་ཀྱི་ནང་ན་ད་རྒྱལ་སྤྱིའི་སྟེང་ནས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་གི་ཡོད་དེ་གི་སྐོར་ནས་ར་ཅིག་གསུངས་སོང་། ད་རུང་གསུང་བཤད་ཀྱི་ནང་ན་ཡང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བཞིན་པ་དེ་གི་སྐོར་ནས་ཡང་ཚན་པ་ཅིག་འདུག་དེར་མ་ཟད་ཅིག་ད་གསུང་བཤད་ཀྱི་ཡིག་ཆ་དངོས་གནས་མ་བསྡད་པར་ཡང་ལོགས་སུ་ཅིག་འགྲེལ་བཤད་ཅིག་ར་གནང་སོང་བ་དེ་གི་སྐོར་ནས་འགྲེལ་བརྗོད་ཅིག་གནང་ན། ལགས་སེ། འདི་སྲིད་སྐྱོང་གིས་འདི་ཅིག་གསུངས་སོང་། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་འདི་ད་ཧ་ད་བོད་པའི་གི་ད་ཧ་ད་ག་རེ་ཡིན་པ་འདི་བོད་པ་གསོན་གནས་ཐུབ་མ་ཐུབ་ད་བོད་པའི་མཚོན་རྟགས་ད་ཚང་མ་ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆགས་ཀྱི་ཡོད་རེད། དེ་སོང་ཙང་གལ་སྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ནས་སྐྱོན་བརྗོད་དང་ཟུར་ཟ་དང་ཨ་འདྲ་ཞུ་མཁན་ཡོད་པ་ཡིན་ན་དེ་ལ་བཀའ་ཤག་གི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་གསུངས་སོང་ལ། ལགས་སོ། ད་དེ་མ་གཏོགས་ད་དེ་རིང་བཀའ་སྤྱི་གཉིས་ཀྱི་གསུང་བཤད་མ་གཏོགས་ད་རུང་དམིགས་བསལ་སྐུ་མགྲོན་གྱི་ཡང་གསུང་བཤད་ཅིག་གནང་འདུག་དེ་གི་ནང་དོན་མདོར་བསྡུས་ག་རེ་ག་རེ་ཞིག་ཡིན་ན། སྐུ་མགྲོན་གཙོ་བོ་ཁོ་རང་གི་གསུང་བཤད་ནང་ལོགས་ལ་ཡ། གཙོ་བོ་གཅིག་འདི་རེད་ཤག་ཁོ་རང་ཚོ་ད་རང་སྐྱོང་གི་མངའ་ཁུལ་འདི་ཆགས་པའི་གི་ལོ་རྒྱུས་དང་དེ་ད་ལྟ་ཁོ་རང་ཚོ་སྔོན་མ་དང་པོ་ཨ་ནི་1918ལོ་ལ་ཡ་ཧ་ད་ཨི་ཊ་ལི་གི་ཨོ་སི་ཊི་རི་ཡ་ནས་བཙན་འཛུལ་བྱས་བྱས་ད་བཙན་འཕྲོག་བྱས་པའི་དུས་ཚོད་འདྲ་བོ་ཅིག་སྐབས་ལ་ཡ་ཨ་ནི་སོ་སོའི་རིག་གཞུང་དང་སྐད་ཡིག་དང་དེ་ཚོ་ཚང་མ་སོ་སོའི་ལུང་པའི་ནང་ལོགས་ལ་ཡ་གྲངས་ཉུང་མི་རིགས་ལྟ་བུའི་གི་གནས་སྟངས་ཆགས་བྱས་དཀའ་ངལ་ཤུགས་ཆེན་པོ་ཞེ་དྲག་ཅིག་འཕྲད་པ་དང་། འདི་གདོང་ལེན་ཆེད་དུ་ད་གྲོས་མོལ་དང་ད་ག་ནང་བཞིན་ཨ་ནི་རང་སྐྱོང་གི་གནས་བབ་ཐོབ་ཡས་ལ་ཡ་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་བྱས་ཨ་ནི་ད་ལྟའི་ཆ་ལ་རང་སྐྱོང་གི་གནས་བབ་ཐོབ། དཔལ་འབྱོར་གྱི་གནས་སྟངས་དང་ཚང་མ་སོ་སོ་སོ་རང་ཁ་རང་གསོ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ཐོབ་ཡས་ལ་ཡ་ད་ཅིག་སོ་སོའི་ངོས་ནས་བློས་གཏོང་དང་ཨ་ནི་འབད་བརྩོན་དང་ཅིག་རྒྱུན་གནས་ཐུབ་ཡས་ཀྱི་འདི་ལ་ཡ་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་དགོས་རེད། དེ་སོང་ཙང་བོད་པའི་གནས་སྟངས་འདི་ད་ལྟའི་ཆ་ལ་ལྟ་དུས་ཙམ་པ་ལ་ཡ་བདེན་མཐའ་གསལ་ཡ་ལ་དཀའ་ལས་ཁག་པོ་ཅིག་མཐོང་སྲིད་ཀྱི་རེད། དེ་ལས་ཡིན་ནའི་སོ་སོའི་ངོས་ནས་ཡིད་ཆེས་དང་ད་ཅིག་སོ་སོའི་ངོས་ནས་རེ་བ་འདི་བློས་བཏང་རྒྱུ་ཡོད་མ་རེད། འདི་གསལ་གྱི་ངེས་པ་རེད་བྱས་བྱས་འདི་གསུངས་སོང་ལ། ལགས་སོ། ད་ད་རུང་འདི་ད་ཐེངས་སྐུ་མགྲོན་འདི་འདྲ་མང་པོ་ཞིག་ཕེབས་ཡོད་ཙང་ད་ཁ་སང་གཟའ་ཕུར་བུའི་ཉིན་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་རེད། ད་དེ་རིང་གསུམ་བཅུའི་དུས་དྲན་ཡིན་ཙང་མཛད་སྒོའི་སྒང་ཞིག་ཡོད་རེད། སང་ཉིན་གནངས་ཉིན་དེ་འདྲ་ལ་ཡང་ཅིག་སྦྱོང་བརྡར་དང་ཡང་ན་ཅིག་སློབ་སྟོན་དང་གསུང་བཤད་དང་དེ་འདྲ་གོ་སྒྲིག་ག་རེ་བྱས་ཡོད་ན། ད་སང་ཉིན་གནངས་ཉིན་ཟེར་ནས་སང་ཉིན་ཁོ་རང་ཚོ་གལ་དམིགས་བསལ་འདི་གའི་ལས་རིམ་ད་ཁོ་རང་ཚོ་འདུ་བ་ལ་ཡ་མི་སྣ་མཇལ་འཕྲད་གནང་ཡས་ད་ད་ག་ནང་བཞིན་ཨ་ནི་གཡས་གཡོན་གྱི་ད་ང་ཚོའི་བསྟི་གནས་ཁང་རེད། སྒྲིག་འཛུགས་ད་འདི་ག་ལ་ཡ་གཟིགས་སྐོར་ཕེབས་ཡས་ད་ཨ་འདྲ་ཡིན་ས་རེད། ཡིན་པ་ཡིན་ནའི་གནངས་ཉིན་ཀ་ད་ད་ལྟ་རྒྱལ་སྤྱིའི་བུད་མེད་སྒེར་ལངས་ཀྱི་ཉིན་མོ་འདི་ད་ཁ་སང་སྲིད་སྐྱོང་མཆོག་བཀའ་ཤག་གི་ངོས་ནས་ད་ད་ལྟ་བོད་ཀྱི་བུད་མེད་ཀྱི་ཉིན་མོ་བྱས་བྱས་གཏན་འབེབས་གནང་ཡོད་རེད་བ། རེད། དེ་སོང་ཙང་ཨ་ནི་གནངས་ཉིན་ཀ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་བོད་ཀྱི་བུད་མེད་ཀྱི་ཉིན་མོ་སྲུང་བརྩི་གི་མཛད་སྒོ་ཞིག་གནང་ཡོད་རེད་ལ། ཨོ་ལགས་སོ། ད་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་བུད་མེད་ཀྱི་ཉིན་མོ་ལས་ཨ་ནི་ཐེངས་དང་པོ་ཆགས་ཀྱི་ཡོད་ན། སྤྱིར་བཏང་བུད་མེད་སྒེར་ལངས་ཀྱི་ཉིན་མོ་ལོ་ལྟར་3་པའི་12་ཉིན་མོ་དེ་ལ་སྲུང་བརྩི་ཞུ་གི་ཡོད་རེད་བ་ལ། རེད། ཡིན་ནའི་ད་ནམ་རྒྱུན་དེ་གཞུང་འབྲེལ་མ་ཡིན་པའི་གི་གནང་སྒོ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། ད་ད་རིང་ནས་བྱས་ནས་ད་བོད་ཀྱི་བུད་མེད་ཀྱི་ཉིན་མོ་གཞུང་འབྲེལ་ཐོག་ནས་ངོས་འཛིན་གནང་ཙང་ད་ད་རིང་ནས་བྱས་ནས་གཞུང་འབྲེལ་གྱི་མཛད་སྒོ་རང་ཡིན་ས་རེད་ལ། ལགས་སོ། ད་དེ་རིང་འདི་གཞུང་འབྲེལ་གྱི་མཛད་སྒོ་འདི་གྲུབ་པའི་མཚམས་དེ་ལ་ད་ད་རུང་ཅིག་ཡང་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྒྲིག་འཛུགས་མང་པོ་ཅིག་ཡོད་ཙང་ཁོ་རང་ཚོས་གོ་སྒྲིག་བྱས་པའི་ལས་འགུལ་ར་མང་པོ་ཅིག་ཡོད་ས་རེད་བ། ལགས་རེད། ད་ལྟ་གཞུང་འབྲེལ་མ་ཡིན་པའི་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས། རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། འདི་ནས་93ལས་འགུལ་ཚོགས་པ། ཁོ་རང་ཚོ་ལྔ། ཚོགས་པ་ལྔ་གིས་ད་ནམ་རྒྱུན་ནས་རྟག་པར་རེ་གསུམ་བཅུ་དུས་དྲན་ཁོ་རང་ཚོ་ལྔ་གི་ལས་འགུལ་འདི་ཁོ་རང་ཚོས་གོ་སྒྲིག་གནང་གི་ཡོད་རེད། ད་རེས་ཡིན་པ་ཡིན་ནའི་ལས་ཁོ་རང་ཚོའི་ལས་འགུལ་འདི་ཧ་ད་གཙུག་ལག་ཁང་གི་མཛད་སྒོ་གྲུབ་པ་ད་ག་ཐེག་ཆེན་ཆོས་གླིང་ནས་བྱས་ནས་ཧ་ད་ང་ཚོ་རྒྱ་གར་གཞུང་ས་གནས་ཀྱི་རྒྱ་གར་གྱི་གཞུང་གི་ད་ལས་ཁུངས་ཡོད་ས་ཀ་ཅཱ་རི་བར་དུ་ལ་ཡ་ད་གོམ་བགྲོད་ལ་ཕེབས་ཡོད་རེད། འདི་ནང་ལོགས་ལ་ཕལ་ཆེར་མང་ཚོགས་སྟོང་ཕྲག་མང་པོ་ད་སྟོང་ཕྲག་ཁ་ཤས་ཅིག་ནས་མཉམ་ཞུགས་གནང་ཤག་ ཨ་ནི་བར་ལ་ཡ་གནམ་གཤིས་ལ་འགྱུར་ལྡོག་ཕྱིན་བྱས་ཆར་པ་བབས་འགྲོ་བབས་འགྲོ་བྱས་སོང་། ཁ་ད་ཆར་པ་སིབ་སིབ་འདྲ་བོ་ཅིག་བབས་སོང་། དེ་ལས་ཡིན་ནའི་ལས་ད་མཐའ་མ་བར་དུ་ལ་ཡ་མི་མང་པོ་ཞེ་པོ་ཅིག་མཉམ་ཞུགས་གནང་སོང་ལགས། ལགས་སོ། ད་དེ་རིང་གི་མཛད་སྒོ་གི་བརྙན་པར་འདི་གི་ནང་ད་དེ་ཡིན་ན་ཅིག་ཕྱི་རྒྱལ་པ་མང་པོ་ཅིག་ཡོད་འདྲ་བོ་ཞིག་འདུག་དེ་འདྲ་ཅིག་ཡིན་ན་དེ་རིང་། དགོངས་དག་གོ་ཚོད་མ་སོང་། ཕྱི་རྒྱལ་གྱི་ཡང་ཕྱི་རྒྱལ་གྱི་མི་མང་པོ་ཅིག་ཡོད་འདྲ་བོ་ཅིག་འདུག་དེ་འདྲ་ཡིན་ན། སྤྱིར་བཏང་ད་ལྟ་རྡ་རམ་ས་ལ་གི་གསུམ་བཅུའི་དུས་དྲན་ལ་ཡ་རྡ་རམ་ས་ལ་ནང་ལོགས་ལ་བཞུགས་མཁན་གྱི་ད་ཕྱི་རྒྱལ་གྱི་མི་སྣ་མང་ཆེ་ཅིག་གིས་མཉམ་ཞུགས་གནང་གི་རེད་ལ། ད་རིང་ཡིན་ནའི་ད་ག་རང་མཉམ་ཞུགས་གནང་མཁན་མང་པོ་འདུག་ལགས་སོ། ཐུགས་རྗེ་ཆེ། བསྟན་འཛིན་བཟང་མོ་ལགས་ཐུགས་རྗེ་ཆེ་ཞུ་ནས། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལ་ན་ཡོད་པའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས། བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནས། ཐུགས་རྗེ་གནང་པད་མ་རྡོ་རྗེ་ལགས། ཐུགས་རྗེ་ཆེ། ད་ལྟ་ནི་བཞུགས་སྒར་རྡ་རམ་ས་ལར་བོད་མིའི་རང་དབང་སྒེར་ལངས་དང་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་གཞུང་འབྲེལ་མཛད་སྒོ་སྲུང་བརྩི་གཟབ་རྒྱས་བྱས་པའི་སྐབས་སུ། རྡ་སྟེང་བོད་ཁྱིམ་སློབ་གྲྭས་རྔ་རོལ་དང་བཅས་གསུམ་བཅུའི་དྲན་གླུ་བཏང་བ་དང་། མཛད་སྒོའི་སྟེང་གི་རྣམ་པ་མཉམ་སྦྱོར་བྱས་པའི་བརྙན་ཐུང་ཞིག་ལ་གཟིགས་རྗེས་མུ་མཐུད་དུ་བགྲོ་གླེང་ཞུ་གི་ཡིན། སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་མར་སྙན་སྒྲོན་ཞུ་ཆོག་པ་ཞུ་ཡིན། But we resist. And we ཐུགས་རྗེ་གནང་། དེ་རིང་གི་ལས་རིམ་གྱི་ནང་དུ་འཛམ་གླིང་ག་ས་གང་དུ་བོད་མི་མང་གི་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་བྱེད་བཞིན་པའི་ཐད་ནས་བགྲོ་གླེང་ཞུ་གི་ཡོད། ད་ཡོ་རོབ་ཏུ་གནས་སྡོད་བོད་པ་དང་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་ད་ལྟ་གསུམ་བཅུའི་དུས་དྲན་ཐེངས་58པ་དང་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩི་བྱེད་བཞིན་པ་རེད། ང་རང་ཚོའི་འཇར་མན་གྱི་རྒྱལ་ས་སྦིར་ལིན་ནས་བློ་བཟང་དར་རྒྱས་ལགས་གདན་འདྲེན་ཞུས་ནས་དེའི་སྐོར་ནས་བགྲོ་གླེང་བྱ་གི་ཡིན། བློ་བཟང་དར་རྒྱས་ལགས་ནི་རྒྱལ་ས་སྦིར་ལིན་ས་ཁུལ་གྱི་བོད་རིགས་ཚོགས་པའི་ཚོགས་གཙོ་དང་། འཇར་མན་ནང་འཁོད་པའི་བོད་རིགས་སྤྱི་གི་ཚོགས་པའི་རིག་གཞུང་འགན་འཛིན་གཅིག་ལྕོགས་ཡིན། བློ་བཟང་དར་རྒྱས་ལགས། ད་ད་ལྟ་འཇར་མན་གྱི་ནང་ནས་ག་རེ་གཟའ་པ་སངས་ཉིན་གྱི་ཕྱི་དྲོ་ད་ག་རེ་ཆུ་ཚོད་3པ་དང་སྐར་མ་40ཙམ་དུ་ཟིན་གྱི་ཡོད་ཙང་། ད་ལྟ་ད་འཇར་མན་གྱི་ནང་ན་གསུམ་བཅུ་དུས་དྲན་གྱི་ལས་འགུལ་ག་རེ་ག་རེ་ཞིག་སྤེལ་གྱི་ཡོད་ན། ང་རང་ཚོ་བློ་བཟང་དར་རྒྱས་ལགས་ཀྱི་དྲ་ལམ་དེ་ལ་ཅིག་དཀའ་ངལ་ཅིག་ཡོད་ཁ་རེད། ད་སྤྱིར་བཏང་འཇར་མན་གྱི་ནང་དུ་ན་གསུམ་བཅུའི་དུས་དྲན་གྱི་སྐོར་ནས་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་མཁན་ཅིག་ཡིན་པ་དང་། ད་ན་ནིང་ཕྱི་ལོ་2016གི་ཟླ་བ་3པ་གི་ཚེས་པ་10ཐམ་པ་ཉིན་ཐོན་པའི་གསར་འགྱུར་ལྟར་ན། ད་འཇར་མན་གྱི་ནང་ན་ད་ཕལ་ཆེར་གྲོང་ཁྱེར་དང་ས་གནས་2200ལྷག་ཅིག་གིས་ད་གཞུང་འབྲེལ་གྱི་ངང་ནས་ད་བོད་དོན་ལ་རྒྱབ་སྐྱོར་བྱས་ཏེ། གསུམ་བཅུ་དུས་དྲན་གྱི་ཉིན་མོ་འདི་ལ་བོད་ཀྱི་རྒྱལ་དར་བསྒྲེངས་པའི་གནས་ཚུལ་ཅིག་ཐོན་པ་དང་། ད་དེ་གི་རྗེས་སུ་ཡང་ཅིག་འཛམ་གླིང་ག་ས་གང་དུ་ད་ཨ་རི་ལ་སོགས་པ་ནང་དུ་ཡང་ད་ས་གནས་ཀྱི་གཞུང་དང་གྲོང་ཁྱེར། དེ་གི་ཡང་གཞུང་འབྲེལ་མི་སྣ་དང་འབྲེལ་བ་བྱས་ཏེ་ད་ངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་ཟེར་བ་འདི་ད་བོད་ཀྱི་ཉིན་མོ་ཟེར་བ་དེ་ལ་གཏན་འཁེལ་ནས་ཡང་ཉི་མ་དེ་ལ་ད་གཞུང་འབྲེལ་གྱི་ཁང་ཐོག་དང་ལས་ཁུངས་ཀྱི་སྟེང་དུ་ད་བོད་ཀྱི་རྒྱལ་དར་ཚུགས་ཡ་ལ་སོགས་པ་གི་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་བཞིན་པ་རེད། ད་དེ་རིང་འདྲ་རྒྱུ་ན་ཨ་རིའི་གྲོང་ཁྱེར་ནང་གི་ཨ་རིའི་མངའ་སྡེ་མི་ནི་སོ་ཊ་ནང་གི་ས་ཁུལ་ཅིག་ན་ཡང་ས་ཁུལ་གསུམ་གྱི་ནང་དུ་ད་དེ་རིང་གསར་དུ་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་ནི་བོད་ཀྱི་ཉིན་མོ་ཟེར་བ་དེ་ལ་གཏན་འཁེལ་ནས་ད་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་རྒྱུ་ཡིན་པ་དང་། ད་ཉི་མ་འདི་ལ་ཅིག་བོད་དོན་ཁྱབ་སྒྲོག་ཡོང་ཡ་གི་ལས་འགུལ་རྩོམ་རྒྱུ་ཡིན་པ་ལ་སོགས་པ་གི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་བཞིན་པ་རེད། ད་འཇར་མན་གྱི་ནང་དུ་ད་ཕྱི་ལོ་1996་གི་ལོ་ནས་བཟུང་སྟེ་ད་འཇར་མན་གྱི་ནང་གི་བོད་དོན་རྒྱབ་སྐྱོར་ལ་སོགས་པ་གི་ད་ཅིག་མང་པོ་ཅིག་གི་མཉམ་ལས་བྱས་པ་ལ་བརྟེན་ནས་ད་འཇར་མན་གྱི་ནང་དུ་བོད་དོན་གྱི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་བ་རེད། ད་ལྟ་ང་རང་ཚོ་སྐུ་མགྲོན་བློ་བཟང་དར་རྒྱས་ལགས་ད་ཁ་པར་སྒང་ནས་ལས་རིམ་དུ་མཉམ་ཞུགས་གནང་གི་ཡོད། བློ་བཟང་དར་རྒྱས་ལགས། ད་ལྟ་འཇར་མན་གྱི་ནང་གི་ད་ཕྱི་དྲོ་དུས་ཚོད་3་དང་སྐར་མ་38་ཟིག་ཡིན་གྱི་རེད། ད་གཟའ་པ་སངས་ཀྱི་ཉིན་མོ་རེད། ད་ལྟ་འཇར་མན་གྱི་ནང་ན་ཅིག་གསུམ་བཅུའི་དུས་དྲན་གྱི་དྲན་གསོ་གི་ལས་འགུལ་ག་རེ་ག་རེ་ཞིག་སྤེལ་གྱི་ཡོད་ན། བློ་བཟང་དར་རྒྱས་ལགས་གསན་གྱི་ཡོད་ན། ཡ། ང་རང་ཚོ་འཇར་མན་གྱི་སྐུ་མགྲོན་གྱི་ཁ་པར་གྱི་ལམ་དེར་ད་རུང་ཅིག་ཡག་པོ་ཅིག་མཐུད་ཐུབ་མེད་ག་འདྲ། ད་འཇར་མན་གྱི་ནང་དུ་ད་གཅིག་པོ་མ་ཡིན་པ་ད་རུང་ཅིག་སུད་སི་དང་ཡང་ཧྥ་རན་སི་འདྲ་བོ་དེ་འདྲ་གི་ནང་ན་ཡང་ད་བོད་ཀྱི་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་ལ་བོད་ཀྱི་རྒྱལ་དར་བསྒྲེངས་པ་གི་ལས་འགུལ་ད་མང་པོ་ཞིག་སྤེལ་བཞིན་པ་རེད། ན་ང་རང་ཚོའི་མཚམས་འདི་ནས། ད་འཇར་མན་གྱི་ད་མཐུད་ཐུབ་ཀྱི་མེད་པའི་རྐྱེན་གྱིས་དང་པོ་ང་རང་ཚོའི་ཐའེ་ཝན་གྱི་ནང་དུ་བོད་དོན་ལས་འགུལ་ག་རེ་སྤེལ་བཞིན་པ་དེ་གི་སྐོར་ནས་བགྲོ་གླེང་བྱ་གི་ཡིན། ད་ཐའེ་ཝན་གྱི་ནང་དུ་བོད་ཀྱི་དཔའ་བོ་དཔའ་མོ་གི་ཉིན་མོ་སྲུང་བརྩིའི་མཛད་སྒོ་དང་ད་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་དང་ད་སྐད་གྲགས་ཅན་གྱི་མི་སྣ་གཞན་དག་མང་པོ་ཞིག་མཉམ་ཞུགས་བྱས་ཏེ་ལས་འགུལ་སྤེལ་ཡོད་པའི་རྐྱེན་གྱིས་ད་ནི་ང་རང་ཚོའི་ཐའེ་ཝན་གྱི་རྒྱལ་ས་ནས་བོད་རིགས་ཚོགས་པ་གི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་གདན་འདྲེན་བྱས་ཡོད། ཐའེ་ཝན་བོད་རིགས་ཚོགས་པ་གིས་འདས་པའི་ཉིན་འགའ་ཞིག་གི་རིང་ཐའེ་ཝན་དུ་ལས་འགུལ་སྣ་ཚོགས་ཤིག་གོ་སྒྲིག་བྱས་ཡོད་པ་རེད། བཀྲ་ཤིས་ཚེ་རིང་ལགས། ད་ལྟ་ཐའེ་ཝན་གྱི་ནང་དུ་དགོང་དག་ཕྱི་པོ་ཆགས་ཡོད་ཙང་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་ཚེ་རིང་ལགས། ད་ཐའེ་ཝན་གྱི་ནང་དུ་དེ་རིང་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་ཅིག་ལས་འགུལ་གཙོ་བོ་གཙོ་བོ་དེ་ག་རེ་ག་རེ་ཞིག་སྤེལ་ཡོད་ན། ལགས་སོ། དེ་རིང་གི་སྤྱིར་བཏང་ཐའེ་ཝན་གྱི་ནང་ལ་གསུམ་བཅུའི་དུས་དྲན་གྱི་ཨ་ནི་དང་ཨ་ནི་དཔའ་བོ་དཔའ་མོ་གི་གང་ལྟར་ཅིག་དུས་དྲན་བྱས་ནས་གང་ལྟར་ཞོགས་ཀའི་ཆུ་ཚོད་8་པ་ལ་བླ་མ་དགེ་འདུན་15་ཙམ་དང་ང་ཚོ་མི་100་བསྡོམས་བྱས་མི་17་ཙམ་བྱས་ཨ་ནི་དེ་ནས་ཐའེ་པེ་རྒྱལ་ས་ནས་ཆུ་ཚོད་2་དང་ཕྱེད་ཀ་གི་ས་ཆ་ལ་ནན་ཐོ་ལབ་ཅིག་ཡོད་རེད། དེ་ས་ཆ་དེ་ལ་ཕར་བཅར་ནས་ཕ་གིར་ལ་ནན་ཐོ་ལ་ཨ་ནི་ཐའེ་ཝན་གྱི་ཅིག་གཞུང་འབྲེལ་མིན་པའི་ཚོགས་པ་ཅིག་གི་ཚོགས་པའི་ཅིག་གི་ཨ་ནི་བོད་པའི་དཔའ་བོ་དཔའ་མོ་གི་ཆེད་དུ་དྲན་རྟེན་གྱི་ཨ་ནི་མཆོད་རྟེན་ཅིག་བཞེངས་ཡོད་རེད་ལ། དེ་མཆོད་རྟེན་དེ་ལོ་2015་ལ་བཞེངས་ཡོད་རེད། དེ་བྱེད་དུས་ང་ཚོ་ཨ་ནི་ལོ་རྟག་པར་རེ་བཞིན་ཕ་གིར་ལ་ང་ཚོ་བོད་པའི་གི་ད་ལྟ་ཅིག་མི་སྐྱ་རེད། ད་ག་ནང་བཞིན་བླ་མ་དགེ་འདུན་རྣམ་པ་རེད། དེ་འདྲའི་ཕ་གིར་བཅར་བྱས་ཨ་ནི་སྨོན་ལམ་སྐྱོར་ལ་སོགས་དེ་འདྲའི་གི་ལས་འགུལ་ཞིག་གནང་གི་ཡོད་རེད། དེ་དེ་ཨ་ནི་དེ་རིང་དཔའ་བོ་དཔའ་མོ་གི་ཉིན་མོ་བྱས་བྱས་ཨ་ནི་ཕ་གིར་ལ་བཅར། ད་ག་ནང་བཞིན་གྱི་ཕ་གིའི་ཚོགས་པའི་གི་ཚོགས་གཙོ་དེ་གིས་ཨ་ནི་ཁོ་རང་གསུང་བཤད་བཀའ་སློབ་བྱས། ང་ཚོ་དེ་ནས་ཡང་ཅིག་དོན་གཅོད་ལས་ཁུངས་ཀྱི་ང་ཚོ་དགེ་བཤེས་ལགས་ནས་གསུང་བཤད་བྱས། འོ་དེ་རིང་བཀའ་སློབ་གནང་བྱས་ཞོགས་ཀའི་ང་ཚོ་ལས་འགུལ་དེ་དེ་འདྲ་ཞིག་རེད་ལ། དེ་ནས་ད་ལྟ་དགོང་དག་ཆུ་ཚོད་6་དང་ཕྱེད་ཀ་ནས་འགོ་བཙུགས་བྱས། ད་ལྟ་ཕལ་ཆེར་ཆུ་ཚོད་9་དང་ཕྱེད་ཀ་བར་དུ་ཨ་ནི་དེ་ཕྱི་ཟླ་3་པའི་ཏ་རིག་10་གི་གསུམ་བཅུ་དུས་དྲན་གྱི་ང་ཚོ་མཛད་སྒོ་དེ་ཨ་ནི་དེ་རིང་ཡང་ཐེ་ཝན་གྱི་ཐའེ་པེ་རྒྱལ་ས་གི་རང་དབང་ཐང་སྟེང་གི་མདུན་ལ་དེ་རིང་གོ་སྒྲིག་ཞུས་རེད། སྤྱིར་བཏང་དེ་རིང་ཡང་ཆར་པ་ཤུགས་ཆེན་པོ་ཞེ་པོ་ཞིག་རྒྱག་གི་འདུག་རླུང་འཚུབ་བྱས་དེ་འདྲའི་ཤུགས་ཆེན་པོ་ཞེ་པོ་འདུག་སྟེ། ཡིན་པ་ཡིན་ན་ལས་ཨ་ནི་མི་ཡི་ཐེ་ཝན་གྱི་མི་སྣ་ག་ལ་གང་འཚམ་ཞིག་ཕེབས་སོང་། ཨ་ནི་འདིའི་ནང་ལ་ང་ཚོ་གི་དམིགས་བསལ་ད་སྐུ་མགྲོན་གཙོ་བོ་ཨ་ནི་གྲོས་ཚོགས་འཐུས་མི་རྣམ་པ་གཉིས་བྱས། ད་ག་ནང་བཞིན་གྱི་སློབ་གྲྭའི་ཆེན་པོའི་གི་ཨ་ནི་པྲོ་ཕེ་སར་གཉིས་དེ་འདྲ་བྱས་ཨ་ནི་ཁོ་རང་ཚོ་མི་སྣ་བཞི་ཨ་ནི་གསུང་བཤད་བཀའ་སློབ་གནང་གར་གདན་འདྲེན་ཞུས་ཡོད་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མིན་པའི་ཚོགས་པའི་གི་ཨ་ནི་ཚོགས་གཙོ་རྣམ་པ་གིས་ཨ་ནི་ཁོ་རང་ཚོ་ཚོགས་པའི་གི་ཨ་ནི་རྒྱལ་དར་དེ་བསྣམས་བྱས། དེ་འདྲ་བྱས་མི་མང་གང་མང་མང་ཞིག་མང་པོ་ཞེ་པོ་ཅིག་ཕེབས་སོང་ཞུ་ཡིན། ལགས་སོ། ད་ཐའེ་ཝན་གྱི་ནང་དུ་དེ་འདྲ་གསུམ་བཅུའི་དུས་དྲན་གྱི་ལས་འགུལ་འདི་འདྲ་རྒྱ་ཆེན་པོ་ཞིག་སྤེལ་ཡོད་པ་དང་། ཡང་དེ་བཞིན་ད་ལྟ་འཇར་མན་གྱི་ནང་ན་ཡང་ལས་འགུལ་ད་ལྟ་རང་སྤེལ་བཞིན་པ་ཡིན་ཙང་ང་རང་ཚོའི་བློ་བཟང་དར་རྒྱས་ལགས་ལ་བཀའ་འདྲི་ཞུ་གི་ཡིན། བློ་བཟང་དར་རྒྱས་ལགས། ད་ལྟ་འཇར་མན་གྱི་ནང་དུ་གསུམ་བཅུའི་དུས་དྲན་གྱི་ལས་འགུལ་ག་འདྲ་ཞིག་སྤེལ་གྱིན་འདུག་ཨོ། པད་མ་རྡོ་རྗེ་ལགས་སྐུ་ཁམས་བཟང་། ད་ངས་ཚང་མ་ལ་ད་དེ་རིང་གི་བཀྲ་མི་ཤིས་ཉིན་མོ་ཞིག་ཡིན་ན་ཡང་དེ་རིང་གི་ཉིན་འདི་ད་འདི་ཕྱོགས་ད་འཛམ་གླིང་ཡུལ་གྲུ་གང་སའི་བོད་ཆོལ་ཁ་གསུམ་གི་ང་ཚོ་ཚང་མས་ད་བོད་རྒྱལ་ཁབ་དེ་རྒྱ་ནག་དམར་པོ་གཞུང་གི་བཙན་བཟུང་ རེད། ང་རང་ཚོ་འཇར་མན་གྱི་དྲ་ལམ་དེ་ལ་ད་རུང་སྐྱོན་ཅིག་འདུག་ཡིན་ན་ང་རང་ཚོ་དེ་ཟིན་ནས་ཡང་བསྐྱར་དུ་དེ་བགྲོ་གླེང་བྱ་གི་ཡིན། ད་དེ་ནས་མུ་མཐུད་དུ་ཡང་ད་ཐའེ་ཝན་གྱི་ནང་དུ་ལས་འགུལ་ག་རེ་ག་རེ་སྤེལ་བའི་ཐད་ནས་བགྲོ་གླེང་བྱ་གི་ཡིན། ད་བཀྲ་ཤིས་ཚེ་དབྱངས་ལགས། ད་ཁྱེད་གོང་དུ་ངོ་སྤྲོད་བྱས་དུས་ཐའེ་ཝན་གྱི་དེ་རིང་གི་ལས་འགུལ་གྱི་ནང་དུ་ད་ཐའེ་ཝན་གྱི་གནད་ཡོད་མི་སྣ་དང་ད་གྲོས་ཚོགས་འཐུས་མི་ལ་སོགས་པ་མང་པོ་ཅིག་ཕེབས་ཡོད་པས། ཕེབས་ནས་ད་རུང་གཏམ་བཤད་གནང་བ་གི་གནས་ཚུལ་ཅིག་ངོ་སྤྲོད་བྱས་སོང་། ཁོང་ཚོས་གཏམ་བཤད་གནང་ཡ་གི་ནང་དོན་གཙོ་བོ་དེ་ག་རེ་ག་རེ་ཆགས་སོང་། གྲོས་ཚོགས་འཐུས་མི་རྣམ་པ་གིས་ད་རྡོག་རྡོག་ཞིག་ཞུས་པ་ཡིན་ན་ནི་ཁོང་ཚོས་ཀྱི་ཨ་ནི་ཐེ་ཝན་གྲོས་ཚོགས་ངོས་ནས་རེད། ད་ག་ནང་བཞིན་གྱི་ཐེ་ཝན་གྱི་གཞུང་བཅས་མི་མང་ངོས་ནས་ཨ་ནི་བོད་བདེན་མཐའ་མ་གསལ་བར་དུ་བོད་པའི་གི་ཆེད་དུ་ཨ་ནི་ཅིག་རོགས་པ་མུ་མཐུད་ནས་གནང་དགོས་ཀྱི་ཡོད་རེད། དེ་མིན་གྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐེ་ཝན་ལ་གདན་འདྲེན་ཞུ་བའི་གི་སྐོར་དེ་ལ་ཡང་ཨ་ནི་ཅིག་རྒྱ་ནག་གི་ཅིག་གནོན་ཤུགས་དང་དེ་འདྲ་ལ་བལྟས་བསྡད་པ་ཡིན་ན་རྩ་བ་རང་འགྲིག་གི་ཡོད་མ་རེད། དེ་བཞིན་དུ་ང་ཚོའི་གི་གཞུང་དང་ང་ཚོའི་གི་རྒྱལ་ཁབ་ངོས་ནས་ཨ་ནི་བོད་བཙན་བྱོལ་གཞུང་ལ་ཅིག་རོགས་པ་ག་རེ་གནང་དགོས་ཀྱི་ཡོད་ན། ཅིག་སུ་གང་གི་རྒྱལ་ཁབ་ཀྱི་ཅིག་ག་ལབ་དགོས་རེད། ང་ཅིག་དེ་འདྲའི་གི་ཨ་ནི་ཅིག་པེ་རེ་ཤར་ཅིག་རྒྱུན་ནས་མེད་པའི་ཐོག་ནས་ཨ་ནི་དེ་འདྲ་ཟེར་ནས་མུ་མཐུད་ནས་རོགས་པ་གནང་དགོས་རེད་ཟེར་འདི་བཀའ་སློབ་ནན་ཏན་ཕེབས་སོང་། ལགས་སོ། བཀྲ་ཤིས་ཚེ་དབྱངས་ལགས། དེ་ད་ཐའེ་ཝན་གྱི་སྐུ་མགྲོན་དེ་ཚོ་དེ་རིང་གསུམ་བཅུའི་དུས་དྲན་གྱི་ཉིན་མོ་ལ་མཛད་སྒོ་དེ་ལ་ཕེབས་པ་གཅིག་པུ་མ་རེད། ད་རུང་ཁ་སང་ཁ་ཉིན་ཡང་མཛད་སྒོ་མང་པོ་ཞིག་གི་སྒང་ལ་ཕེབས་སོང་ང་། དམིགས་བསལ་གྱི་གསུམ་པའི་ཚེས་པ་8། 9། གསུམ་པའི་ཚེས་པ་5་དེ་ལ་ཡང་ཐའེ་ཝན་གྱི་ནང་དུ་ལས་འགུལ་མང་པོ་ཞིག་སྤེལ་ཡོད་ཙང་། ད་དེ་ཁ་སང་ཁ་ཉིན་སྤེལ་ཡ་ད་གསུམ་པའི་ཚེས་པ་8་ཀྱི་ཉི་མ་སྤེལ་ཡ་ལས་འགུལ་དེ་གི་ནང་དུ་ག་རེ་ག་རེ་བྱུང་བ་ན། སྤྱིར་བཏང་ཐེ་ཝན་གྱི་ནང་ལ་ཅིག་ངོ་སྤྲོད་ཞུས་པ་ཡིན་ན། ཐེ་ཝན་གྱི་ལོ་གཅིག་གི་ནང་ལ་ང་ཚོ་དེ་གསུམ་བཅུ་དུས་དྲན་མ་སླེབས་སྔོན་གྱི་ཨ་ནི་ཟླ་བ་གཅིག་ཟིན་ནས་ཨ་ནི་ག་དུས་ཡིན་ན་ང་ཚོ་ལས་འགུལ་དེ་འགོ་བཙུགས་ཀྱི་ཡོད་རེད། འདི་ལས་འགུལ་དེ་གསུམ་བཅུ་དུས་དྲན་མ་སླེབས་བར་དུ་ཨ་ནི་གཟའ་ལྷག་པ་རྟག་པ་རེ་བཞིན་ཨ་ནི་ཅིག་ང་ཚོ་གསར་འགོད་གསལ་བསྒྲགས་ཞུ་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཡང་གསར་འགོད་གསལ་བསྒྲགས་གསར་འགོད་ལྷན་ཚོགས་འཚོགས་པའི་སྐབས་དེ་ལ་ཡང་ཅིག་གྲོས་ཚོགས་འཐུས་མི་རྣམ་པ་གདན་འདྲེན་ཞུ་ཡ་ལ་སོགས་པ། ད་ག་ནང་བཞིན་ཡང་གཞུང་འབྲེལ་མིན་པའི་ཚོགས་པའི་ཚོགས་གཙོ་རྣམ་པ་ཕེབས་བྱས་ཨ་ནི་བོད་དོན་སྒང་ལ་གསུང་བཤད་གནང་ཡས། ཨ་ནི་ད་ག་ནང་བཞིན་ཡང་ཛ་དྲག་གི་ཅིག་བོད་ནང་ལ་དཀའ་ངལ་བྱུང་བའི་སྐབས་དུ་དཔེར་ན་བཀྲ་ཤིས་དབང་ཕྱུག་ལགས་ད་ལྟ་ངེད་ཅག་གི་དེ་འདྲའི་གི་སྒང་ལ་རེད། དེ་མ་ཡིན་པའི་ཨ་ནི་ཁ་སང་ཏ་རིག་8་ཉིན་མོ་དེ་ཆ་བཞག་ན་བུད་མེད་ཀྱི་ཉིན་མོ་ཞིག་འཁེལ་གྱི་ཡོད་རེད། དེ་བྱེད་དུས་ཡང་ཅིག་བོད་ནང་ལ་བུད་མེད་ཀྱི་ཐོབ་ཐང་དང་བུད་མེད་ལ་རང་དབང་མེད་པར་མནར་གཅོད་བཏང་གི་ཡོད་པ་དེ་འདྲའི་གི་སྐོར་ལ་ཅིག་གང་ལྟར་ཟླ་བ་གཅིག་ཟིན་ནས་མུ་མཐུད་ནས་གཟའ་ལྷག་པའི་ཉིན་མོ་དེ་ཡང་ཨ་ནི་ཕྱི་ཟླ་3་པ་ཏ་རིག་10་མ་སླེབས་བར་དུ་ང་ཚོ་ལས་འགུལ་ཅིག་མུ་མཐུད་ནས་ལོ་རྟག་པར་སྤེལ་བསྡད་ཀྱི་ཡོད་རེད། ལགས་སོ། བཀྲ་ཤིས་ཚེ་རིང་ལགས། དེ་མ་ཡིན་པ་ད་ཟླ་བ་3་པ་གི་ཚེས་པ་5་ད་བོད་ནང་གི་88་དང་89་ལོའི་ནང་དུ་རྒྱ་ནག་གཞུང་གིས་དྲག་གནོན་བྱས་པ་དེ་དང་བསྟུན་ནས་ཡང་ཐའེ་ཝན་གྱི་ནང་དུ་བཀྲ་ཤིས་ཚེ་རིང་ལགས་ཀྱིས་གཙོ་སྐྱོང་བྱས་ཏེ་དེ་སྔ་ཡང་ཅིག་དམིགས་བསལ་གྱི་དྲ་ལམ་གྱི་ལེ་ཚན་ཅིག་ཆེན་པོ་ཅིག་སྤེལ་འདུག་བ། དེ་ག་རེའི་སྐོར་ཡིན་པ། དེ་ད་ང་ཚོ་སྤྱིར་བཏང་ད་ལྟ་ཡ་ཧུ་ལ་བལྟས་བསྡད་མཁན་ཤུགས་ཆེ་ཅིག་ད་ང་ཚོ་དེ་ནས་བལྟས་དུས་དཔེར་ན། རྒྱ་ནག་སྐམ་ས་ཆེན་པོ་གི་མི་རེད། ད་ག་ནང་བཞིན་གྱི་ཅིག་རྒྱ་ནག་དམར་ཤོག་གི་ཅིག་ལྟ་བ་ཡོད་བསྡད་མཁན་གྱི་མི་མང་རེད། ད་ག་ནང་བཞིན་གྱི་ཐེ་ཝན་ནང་གཞི་བཞག་པ་ཡིན་ན་གོ་མིན་ཏང་གི་མི་རྒན་པ་ཚོ་རེད། དེ་འདྲའི་གི་ཅིག་མི་སྣ་མང་པོ་ཞིག་འདི་ནང་གཟིགས་བསྡད་ཡོད་སོང་ཙང་། ཨ་ནི་ང་ཚོ་ད་ལྟ་དེ་གྲོས་ཚོགས་འཐུས་མི་ཕྲེ་ཌི་རིག་ལིམ་དང་ཨ་ནི་ང་གཉིས་ཕ་གིར་ཕྱིན་བྱས། ད་ངེད་ཀྱི་དམིགས་བསལ་ཨ་ནི་གང་ལྟར་ཅིག་གྲོས་ཚོགས་འཐུས་མི་ཐེ་ཝན་གྱི་གྲོས་ཚོགས་འཐུས་མི་ལ་ཨ་ནི་བོད་པའི་གི་ཅིག་ན་བཟའ་བོད་པའི་གི་ཕྱུ་པ་གཡོག་ཡ་ལ་སོགས་པ་དང་། ད་ག་ནང་བཞིན་ཨ་ནི་ཡང་འདི་གི་སྒང་ལ་ཨ་ནི་བོད་དོན་གྱི་ཅིག་གླེང་སློང་ལ་བྱུང་སོང་བ་ཡིན་ན། ཨ་ནི་འདིའི་ནང་ལ་ཕེབས་བསྡད་མཁན་ཤུགས་ཆེ་ཞིག་ཨ་ནི་ཅིག་ག་དུས་ཡིན་ན་ཅིག་བོད་པ་ལ་འགལ་ཟླ་དང་སྐྱོན་འཛུགས་གནང་བསྡད་མཁན་ཡིན་པ་སོང་ཙང་། ཨ་ནི་ཁོང་ཚོས་ཀྱི་ཁ་ཡོད་ལག་ཡོད་ཀྱི་ཅིག་བོད་པའི་གནས་ཚུལ་དེ་ཧ་གོ་ཡ་དེ་གལ་ཆེན་པོ་འདུག་བསམ་བྱས། འདི་སྐབས་དེ་ང་ཚོ་ཨ་ནི་ད་ལྟ་དེ་འདི་གླེང་སྟེགས་ནང་ཡོད་པའི་སྐབས་དུ་ཨ་ནི་མི་ཁྲི་གཉིས་དང་ཟ་ཟིག་ཅིག་ཨ་ནི་ད་འདི་སྐབས་དེ་གཟིགས་བསྡད་ཤག་ཨ་ནི་འདི་མཇུག་དེ་ཡང་འབུམ་གཅིག་དང་ཁྲི་གཅིག་ཙམ་ཞིག་གིས་ཨ་ནི་ད་ལྟ་འདི་ང་ཚོ་འདི་སྐོར་དེ་ལ་གཟིགས་བྱས། ཨ་ནི་སྤྱིར་བཏང་ང་ཚོ་འདི་ད་ལྟ་ཅིག་གནང་བའི་སྐབས་དེ་ལ་ཆ་བཞག་ན་རྒྱ་ནག་ནས་རྒྱ་ནག་མི་གིས་འདི་སྒང་དྲི་བ་དྲིས་ལན་དང་དེ་འདྲའི་མང་པོ་བྱུང་སོང་། དེ་བྱེད་དུས་ད་ལྟ་གླེང་སྟེགས་འདི་གི་ཐོག་ནས་ཅིག་ང་ཚོ་གི་ད་དམིགས་ཡུལ་གཙོ་བོ་དེ་ཨ་ནི་རྒྱ་ནག་གི་མི་མང་ཨ་ནི་བོད་པའི་གི་ཁ་ཡོད་ལག་ཡོད་གནས་ཚུལ་དང་དངོས་ཡོད་ཀྱི་གནས་ཚུལ་དེ་གོ་རྟོགས་ཡོང་དགོས་དེ་གལ་ཆེ་ཤོས་ཤིག་མཐོང་བྱས། དེ་བྱས་ནས་ང་ཚོ་འདི་ནང་ལ་གང་ལྟར་ལས་འགུལ་འདི་གོ་སྒྲིག་གནང་རེད། ལགས་སོ། ད་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་ཧྥུ་རེ་ཌི་ཟེར་ན་མི་སྐད་གྲགས་ཆེན་པོ་རེད། ད་ལྟ་ད་ཐའེ་ཝན་གྱི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་བ་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་ཙང་། ཡང་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་མང་པོ་ལྟ་མཁན་རྣམ་པ་ཁ་ཤས་ཅིག་གིས་ཅིག་བྱས་ན་ཡང་གསལ་བོ་ཅིག་ཧ་གོ་གི་མ་རེད། ཁོ་རང་གི་ལོ་རྒྱུས་ཙམ་མདོར་བསྡུས་ཅིག་ངོ་སྤྲོད་ཅིག་གནང་ན། ལགས་སེ། ཧྥུ་རེ་ཌི་ལིམ་ཁོ་རང་གཞི་བཞག་ཡོད་ན་སྔོན་མ་སྤྱིར་བཏང་ཁོ་རང་གཞས་པ་ཞིག་རེད་ལ། ནང་ད་ཧར་ད་ཁོ་རང་གཞས་པ་ཞིག་རེད། ཨ་ནི་ཡིན་ནའི་ད་བོད་དོན་གྱི་སྒང་ལ་རྒྱབ་སྐྱོར་གནང་དེ་དེ་ཁོ་རང་སྔོན་མ་ཅིག་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཐེ་ཝན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཚོགས་གཙོ་གནང་ཡོད་རེད། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་དེ་འདྲ་མང་པོ་བྱུང་ཡོད་རེད། འདི་བྱེད་དུས་བོད་དོན་ལ་རྒྱབ་སྐྱོར་གནང་དེ་དེ་ད་ལྟའི་ཁོའི་གྲོས་ཚོགས་འཐུས་མི་ཡར་སླེབས་བྱས་གནང་བཞག་པ་ནི་རྩ་བ་རང་མ་རེད། ཁོ་ལོ་མང་པོ་ཅིག་ནས་བོད་དོན་ལ་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་རེད། ཨ་ནི་དེ་མ་ཟད་པའི་ད་ལྟའི་ཡར་གྲོས་ཚོགས་འཐུས་མི་གི་ཡར་འོས་གཞི་ནང་འོས་ནང་སླེབས་ཚར་བའི་མཇུག་ནས་དཔེར་ན་ད་ལྟ་ལོ་གཅིག་ཙམ་གྱི་ནང་ལ་རེད། ཨ་ནི་ང་ཚོ་གི་ད་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་ཅིག་བཙུགས་ཡོད་རེད། འདི་གི་ནང་ལ་ཁོ་རང་ཅིག་རྒྱུན་ལས་གནང་བྱས། དེ་ནས་དེ་གི་ཤུགས་བརྒྱབ་སྟེ་ཨ་ནི་ཁོ་ཡང་ཐེ་ཝན་གྱི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་བཙུགས། ད་ག་ནང་བཞིན་ང་ཚོ་ཡང་ཅིག་རྡ་རམ་ས་ལ་ལ་བཅར་བྱས། ཨ་ནི་ཁོ་རང་གིས་ཅིག་ཡར་མར་དམ་བཅའ་ཕུལ་བཞག་པ་མང་པོ་ཅིག་ཨ་ནི་ཚུར་སླེབས་ནས་ལོ་གཅིག་གི་ནང་ལ་ཨ་ནི་ཅིག་བོད་སོག་ལས་ཁུངས་སྒོ་རྒྱག་ཡས་ལ་སོགས་པ་དང་། དཔེར་ན་ད་རིང་གི་ཨ་ནི་ཅིག་གསུམ་བཅུ་དུས་དྲན་གྱི་བཀའ་སློབ་ཀྱི་ནང་ལ་ཕྲེ་ཌི་ལིམ་གྱིས་གང་ལྟར་ད་ག་རང་གསུང་བཤད་གནང་སོང་། བོད་སོག་ལས་ཁུངས་ཀྱིས་ད་ལྟ་བར་དུ་ཨ་ནི་བོད་པའི་གི་ཆེད་དུ་ཕན་ཐོགས་པ་ལས་ཀ་རྩ་བ་རང་བྱེད་ཀྱི་ཡོད་མ་རེད། བོད་པའི་གི་མིང་སྒང་ལ་ཐེ་ཝན་གྱི་དངུལ་བེད་སྤྱོད་བཏང་བྱས་དེ་འདྲ་རང་བྱེད་བསྡད་ཀྱི་ཡོད་རེད་མ་གཏོགས། ཨ་ནི་བོད་སོག་ལས་ཁུངས་བོད་པ་ལ་དགོས་ཀྱི་ཡོད་མ་རེད། ང་ཚོ་ཐེ་ཝན་གཞུང་ལ་དགོས་ཀྱི་མི་འདུག་འདི་བྱེད་དུས་བོད་སོག་ལས་ཁུངས་དེ་ངེས་པར་དུ་སྒོ་རྒྱབ་དགོས་ཀྱི་ཡོད་ཟེར་ནས་སྔོན་མ་ཁོ་རང་ཤུགས་གནང་བསྡད་མཁན་ཞིག་རེད། ད་ལན་ཆ་བཞག་ཡིན་ན་གཞུང་གིས་ད་གང་ལྟར་ཅིག་ལོ་གཅིག་གཉིས་ཀྱི་ནང་ལ་བོད་སོག་ལས་ཁུངས་སྒོ་རྒྱག་ཡ་ཡིན་པ་གཏན་འབེབས་བྱུང་ཚར་རེད་ལ། དེ་ཡང་ཁོ་རང་གི་སྐུ་ལས་བསྐྱོན་བཞག་པའི་ཅིག་ཡིན། ཨ་ནི་གཉིས་པ་དེ་ཡང་ད་ལྟ་བོད་པའི་གི་IC་གི་སྒང་ལ་བཙན་བྱོལ་ནང་ཡོད་བཞག་པའི་བོད་པའི་IC་བསྣམས་བསྡད་མཁན་ཚོ་ཐེ་ཝན་གྱི་ནང་ལ་ཐེ་ཝན་གཞུང་གི་སི་ཀོ་ལར་ཤིབ་སྒང་ལ་ཕེབས་མཁན་ད་ལྟ་བར་དུ་བྱུང་ཡོད་མ་རེད། སྤྱིར་བཏང་ཐེ་ཝན་གྱི་རྩ་ཁྲིམས་ཀྱི་ནང་ལ་ཡང་ཁོ་རང་ཚོ་ཧན་མང་མོང་ཧུའེ་ཙང་ལབ་དུས་བོད་དེ་ཐེ་ཝན་གྱི་ཡིན་ལབ་ནས་ཅིག་རྩ་ཁྲིམས་ནང་འཁོད་ཡོད་རེད་དེ། དེ་བྱེད་དུས་གཞུང་གི་ལས་ཀ་བྱེད་ཕྱོགས་ལ་དཀའ་ངལ་ཡོད་ཀྱི་རེད་དེ། ཡིན་ད་རིང་ཨ་ནི་ཕྲེ་ཌི་ལིམ་དང་ད་ག་ནང་བཞིན་གྱི་ཅིག་དམངས་གཙོ་ཡར་ཐོན་ཚོགས་པ་གཞུང་ཟིན་པའི་རྐྱེན་གྱིས་ཨ་ནི་ད་ལན་ཡང་འདི་ལ་མ་བརྩིས་པ་ཨ་ནི་བོད་པའི་གི་སློབ་གྲྭའི་ཕྲུ་གུ་IC་གི་སྒང་ལ་ཨ་ནི་ཐེ་ཝན་གཞུང་རང་གི་སི་ཀོ་ལར་ཤིབ་གནང་བྱས། ཨ་ནི་སྦྱིན་བདག་གནང་བྱས། དེ་འདྲ་ཟེར་སློབ་གྲྭ་ལ་དེ་འདྲ་ཟེར་ཐེ་ཝན་ལ་ཡང་སློབ་གྲྭ་ལ་སྐད་བཏང་ཡས་དེ་འདྲས་བྱུང་ཡོད་རེད། ད་ལན་ཐེངས་བུ་མོ་གཅིག་མ་གཏོགས་བྱུང་ཡོད་མ་རེད་དེ། མ་འོངས་མུ་མཐུད་ནས་སློབ་གྲྭ་ཕྲུ་གུ་གང་མང་མང་བྱས་ཨ་ནི་ཐེ་ཝན་ནང་སྐད་བཏང་ཡས་དེ་ཁོ་གིས་ཤུགས་རྒྱབ་ཀྱི་ཡིན། འོ་དེ་འདྲས་ཞུས་སོང་། ལགས་སོ། བཀྲ་ཤིས་ཚེ་རིང་ལགས། ད་ད་རུང་འདི་ད་གསུམ་པའི་ཚེས་པ་ག་རེ། གསུམ་པའི་ཚེས་པ་9་གི་ཉིན་མོ་དེ་རེད། ད་ཁ་རྩང་རེད། ཐའེ་ཝན་གྱི་ནང་གི་ཡང་ཅིག་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་བྱས་པ་ལྟར་ད་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཅིག་འགྲེམས་སྟོན་བྱས་གནང་འདུག་བ། དེ་བཀྲ་ཤིས་ཚེ་རིང་ལགས་དེ་ལ་སླེབས་ཡོད་ན་མེད་ན། ད་དེ་གི་གནས་སྟངས་འདྲ་བོ་ག་འདྲ་ཅིག་བྱུང་སོང་། ལགས་སེ། འདི་དེ་ད་ལྟ་འདི་གི་སྤྱིར་བཏང་ཐེ་ཝན་ནང་ལ་ང་ཚོ་ལོ་རྟག་པར་ཞིག་གནང་འདུག་གོ། འདི་དེ་ཐེ་ཝན་དོན་གཅོད་ལས་ཁུངས་དང་ཐེ་ཝན་གྱི་ས་གནས་བོད་རིགས་ཚོགས་པའི་གི་མཉམ་རུབ་བྱས་བྱས་འདི་ལས་འགུལ་དེ་གནང་འདུག་གོ། འདི་གི་ལས་འགུལ་གནང་ས་གི་ས་ཆ་དེ་ཡིན་ན་རང་དབང་གི་ཐང་ཆེན་ཟེར་ནས་དམིགས་བསལ་གྱི་རྒྱ་ནག་སྐམ་ས་ཆེན་པོ་ནས་ཡུལ་སྐོར་སྤྲོ་འཆམ་ཕེབས་ས་གི་ས་ཆ་གནད་འགག་ཆེ་ཆགས་བསྡད་ཀྱི་ཡོད་རེད་ལ། འདི་ལ་ང་ཚོ་ད་ལོ་མང་པོ་ཅིག་ནས་འདི་འདྲ་ཞིག་གནང་བསྡད་ཡོད་རེད། འདི་ཡི་དམིགས་ཡུལ་ཆེ་ཤོས་དེ་རྒྱ་ནག་སྐམ་ས་ཆེན་པོ་ནས་ཕེབས་བསྡད་མཁན་ཡུལ་སྐོར་སྤྲོ་འཆམ་ཚོ་གཟིགས་ཡས་ཀྱི་ཆེད་དུ། ཨ་ནི་མཚམས་གཅིག་ལ་ཡང་ང་ཚོ་གི་རང་བཙན་གྱི་ཅིག་འགྲེམས་སྟོན་ཁང་། བོད་སྔོན་མ་རང་བཙན་ཡིན་པའི་སྐབས་ཀྱི་འགྲེམས་སྟོན་ཁང་དང་། ད་ནང་བཞིན་ཡང་གཅིག་ལ་ཆོས་དང་རིག་གཞུང་གི་དེ་འདྲ་གི་འགྲེམས་སྟོན་བྱས་དེ་འདྲ་ཞིག་གནང་བསྡད་ཡོད་རེད། སྔོན་མ་དང་པོ་ལོ་ལྔ་དྲུག་གི་སྔོན་ལ་དེ་འདྲ་ཞིག་གནང་བའི་སྐབས་དེ་ལ། ནི་ང་ཚོ་གི་ཞེ་དྲག་ཉམས་མྱོང་མེད་པ་སོང་ཙང་ང་རང་ཚོ་མི་རང་དངོས་སུ་ཕ་གིར་བསྡད་བྱས། ཨ་ནི་རྒྱ་ནག་སྐམ་ས་ཆེན་པོ་གི་ཕེབས་མཁན་དེ་ཚོ་ལ་ཡང་མར་སྐད་ཆ་བཤད་ཀྱི་ཐབས་ཤེས་བྱས་ཡོང་དུས། ཁོ་ཚོ་ཏོག་ཙམ་ཚུར་ཡོང་ཡས་ལ་ཞེད་སྣང་དང་འཚེར་སྣང་བྱེད་ཀྱི་འདུག་ཕྱིས་སུ་ང་ཚོ་བལྟས་ཡོང་དུས་ང་རང་ཚོ་མི་ཐག་རིང་པོ་བྱས་བསྡད་བྱས། ཨ་ནི་ཡིག་ཐོག་ནང་བཀོད་བཞག་པ་དང་པར་ནང་ཡོད་བཞག་དུས་ཕ་གིར་སྦྱར་བཞག་དུས། ཨ་ནི་ཁོ་རང་ཚོ་ལྷོད་ལྷོད་བྱས་ནས་འདི་ཀློག་བྱས། ཨ་ནི་གང་ལྟར་ང་ཚོ་ཕ་གིར་ད་ལྟ་ཅིག་ཡིག་ཆ་ཨེ་འདྲས་ཡོད། དེ་འདྲས་འཁྱེར་བྱས་ཁོ་རང་ཚོ་ཀློག་བྱས། འདི་བྱས་ནས་འདི་ག་ལ་ང་ཚོ་ཅིག་རྒྱ་ནག་སྐམ་ས་ཆེན་པོ་ཕེབས་མཁན་མི་མང་ལ་གོ་རྟོགས་སྤེལ་ཡས་ལ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་གཟིགས་བྱས། ང་ཚོ་ལོ་རྟག་པར་ཞིག་འདི་ལས་འགུལ་འདི་སྤེལ་བསྡད་ཀྱི་ཡོད་རེད། ལགས་སོ། བཀྲ་ཤིས་ཚེ་རིང་ལགས། ད་དེ་རིང་གི་གསུམ་བཅུ་དུས་དྲན་གྱི་ཉིན་མོ་གི་ད་མཛད་སྒོ་འདི་ཐའེ་ཝན་ནས་ད་ཡག་པོ་བྱུང་ཡོད་ཙང་། དེ་རིང་གི་མཛད་སྒོ་འདི་གོ་སྒྲིག་བྱ་མཁན་ད་བཀྲ་ཤིས་ཚེ་རིང་ལགས་ནི་ས་གནས་ཀྱི་བོད་རིགས་ཚོགས་པ་གི་ཚོགས་གཙོ་རེད། ས་གནས་ཀྱི་བོད་རིགས་ཚོགས་པ་མ་གཏོགས་ད་ཚོགས་པ་དང་ད་ག་རེ་སྒྲིག་འཛུགས་གཞན་དག་ག་རེ་ག་རེ་ཅིག་ཡོད་ན། ལགས་སེ། ད་འདི་འདི་ང་དམིགས་བསལ་ཅིག་གང་ལྟར་སྤྱིར་བཏང་ང་ཚོ་སྤྱི་ཟླ་3་པའི་ཏ་རིག་5་གི་གསུམ་བཅུ་དུས་དྲན་གྱི་གོམ་བགྲོད་དེ་ཏ་རིག་5་ལ་བྱས་བྱས། འདི་སྐབས་དེ་མི་མང་ལ་གསལ་པོ་ཞུ་བའི་གི་གོ་སྐབས་བྱུང་། ད་རིང་ཆ་བཞག་ཡིན་ན་ང་ཚོ་བོད་པའི་མི་མང་དཔེ་མ་སྲིད་མང་པོ་ཕེབས་ཤག་བླ་མ་དགེ་འདུན་རྣམ་པ་དཔེ་མ་སྲིད་མང་པོ་ཕེབས་ཤག་དེ་ལ་གསལ་པོ་ཞུ་ཡས་བྱུང་། ད་ལན་ང་ཡ་དེ་ལ་མི་མང་ལྷན་རྒྱས་ཚང་མ་ལོག་ལ་ཞུ་ཡས་དེ། ཐེ་ཝན་ནང་ལ་ང་ཚོ་གི་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ནའི་བོད་རིགས་ཚོགས་པ་ཙམ་མ་ཡིན་པ་ས་གནས་བོད་གཞོན་ནུ་ལྷན་ཚོགས་ཡོད་རེད། དེ་བཞིན་དུ་ང་ཚོའི་དེ་ལ་ལས་འགུལ་སྤེལ་བའི་སྐབས་དེ་ལ་ཡང་རང་བཙན་དང་དབུ་མའི་གི་ཁྱད་པར་རྩ་བ་རང་མེད་པའི་ཐོག་ནས། སྤྱིར་བཏང་ངོས་ནས་ད་ང་ཚོ་ལོ་50་ང་གྲངས་བཙན་བྱོལ་ནང་བཞུགས་ནས་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་ཅིག་གནང་ཡོད་རེད། དེ་བཞིན་དུ་དམངས་གཙོའི་གི་ཅིག་ཐོབ་ཐང་དེ་བེད་སྤྱོད་གནང་བྱས། སྡིངས་ཆ་འདི་གི་སྒང་ལ་དབུ་མའི་ལམ་ལ་ཅིག་འབོད་སྒྲ་འདོན་གྱི་ཡོད་ན་རེད། ཡང་དབུ་མའི་ལམ་གྱི་སྐོར་ལ་ཅིག་གསུང་བཤད་གནང་གི་ཡོད་ན་རེད། ཡང་རང་བཙན་གྱི་སྐོར་ལ་གསུང་བཤད་གནང་གི་ཡོད་ན་རེད། འདི་སྡིངས་ཆ་དེ་ཚང་མའི་ཆེད་དུ་ཡིན་པ་སོང་ཙང་། དེ་གི་ང་ཚོ་འདི་གི་ཆེད་དུ་ལ་ཅིག་གོ་སྒྲིག་ག་དུས་གནང་པ་ཡིན་ན། བོད་རིགས་ཚོགས་པ་དང་གཞོན་ནུ་གཉིས་དེ་མཉམ་རུབ་བྱས་བྱས་ཕྱག་ལས་གནང་བསྡད་ཀྱི་ཡོད་ཞུ་ཡིན། ལགས་སོ། ད་ཐའེ་ཝན་གྱི་ནང་ན་བོད་པ་ག་ཚོད་ཅིག་ཡོད་ཀྱི་རེད། སྤྱིར་བཏང་ཐའེ་ཝན་གྱི་ནང་ལ་ད་ལྟ་བོད་པ་ཤོག་གུ་ཡོད་དེ་ངས་མི་150་ཙམ་གྱི་རྩིས་རྒྱག་གི་ཡོད་རེད་ལ། རེད། ད་དེ་འདྲ་ཡིན་ན་ར་ད་མི་150་ཙམ་ཟིག་མ་གཏོགས་མེད་ན་ཡང་ཐའེ་ཝན་གྱི་ནང་ད་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་གྱིན་འདུག་ན་བཀྲ་ཤིས་ཚེ་རིང་ལགས། ད་དེ་རིང་གི་གསུམ་བཅུ་དུས་དྲན་གྱི་ཉི་མ་གི་ད་ཅིག་གོམ་བགྲོད་ཟེར་ན་སྐད་འབོད་ཟེར་ན་དེ་གི་སྐབས་སུ་ཅིག་སྐད་འབོད་བྱ་ཡ་གི་འབོད་ཚིག་གཙོ་བོ་དེ་ག་རེ་ཆགས་ཡོད་ན། ད་རིང་དེ་ལ་སྤྱིར་བཏང་ད་ང་ཚོ་ཐེ་ཝན་གྱི་ནང་ལ་བོད་སྒྲ་ཅིག་ཤི་ཙང་ཙི་ཡོ། ག་ས་བོད་ཀྱི་རང་དབང་ ཆོས་དད་རང་དབང་དགོས་ཡོད། གཏམ་བརྗོད་རང་དབང་བྱས། ད་ག་ནང་བཞིན་གྱི་ཨ་ནི་ཅིག་རྒྱ་ནག་གི་ཅིག་ག་ས་ཅིན་ཏུའེ་མི་ལི་ཊ་རི་ཞུ་ར་དམག་མི་ཨ་ནི་ཅིག་བོད་ནས་ཕར་འགྲོ་དགོས་ཀྱི་ཡོད་སོགས་པ་དང་། ཨ་ནི་ཡང་བོད་དེ། Tibet belongs to Tibetan ལབ་ཡ་ལ་སོགས་པ་དང་། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད། འོ་དེ་བྱས་ཡང་བོད་རང་བཙན་ཡིན། འོ་དེ་ཞུ་དགོས་རེད་འབོད་སྒྲ་གི་ནང་ལ། རེད། ད་རིང་སྤྱིར་བཏང་ང་ཚོ་སྤྱི་ཟླ་3་པའི་ཏ་རིག་10་གི་ད་ལན་ང་ཚོ་དགོང་དག་གི་གོམ་བགྲོད་འདི་ད་སྤྱིར་བཏང་ཆར་པ་ཞེ་པོ་ཞིག་རྒྱག་གི་འདུག་སྟེ། ཡིན་ནའི་ང་ཚོ་ཆུ་ཚོད་ཕྱེད་ཀ་རིང་ཨ་ནི་ང་ཚོ་དེ་ཐེ་ཝན་གྱི་སྲིད་འཛིན་ལས་ཁུངས་ཀྱི་ཉེ་འགྲམ་དེ་ནས་ཆུ་ཚོད་ཕྱེད་ཀ་རིང་ང་ཚོ་ཁྲོམ་སྐོར་ཅིག་བྱས་ཡོད་རེད། འདི་ཁྲོམ་སྐོར་འདི་དམིགས་བསལ་གྱི་ད་ཐེ་ཝན་གཞུང་འབྲེལ་མིན་པའི་ཚོགས་པའི་གི་ཨ་ནི་ཅིག་ཁོང་ཚོའི་གི་ཅིག་བསམ་ཚུལ་གྱི་ནང་ལ་ཨ་ནི་སྤྱི་ལོ་1959་སྤྱི་ཟླ་3་པའི་ནང་ལ་ཨ་ནི་བོད་ནང་གི་བོད་མི་ཚོ་ཨ་ནི་བཙན་བྱོལ་ཕེབས་པའི་སྐབས་དུ་ཨ་ནི་དངོས་གནས་ད་ཅིག་གནམ་གྲང་མོ་གངས་དཔེ་ཞེ་པོ་ཅིག་དཀའ་ངལ་འཕྲད་བྱས་ཨ་ནི་འདི་འདྲ་ཅིག་ཡ་བཙན་བྱོལ་ཕེབས་ཡོད་རེད། ཨ་ནི་འདི་དང་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ད་རེས་ང་ཚོ་ཆུ་ཚོད་སྐར་མ་40་རིང་ཆར་པ་དང་རླུང་རྒྱག་གི་འདུག་སྟེ། ཡིན་ནའི་འདི་འདྲའི་གི་གདུང་སེམས་མཉམ་སྐྱེད་ཡིན་ལ་ནི་ད་རེས་ང་ཚོ་སྐར་མ་40་གི་གོམ་བགྲོད་འདི་ཨ་ནི་འདི་འདྲ་ཟིན་བྱས་རེད། ཨ་ནི་མཐའ་མ་དེ་ཡ་ལམ་ཁ་དཀྱིལ་ལ་འདི་དེ་རྫོང་རྫོང་ཨ་འདི་དེ་སྲིད་འཛིན་ལས་ཁུངས་འཁེལ་གྱི་ཡོད་རེད། སྲིད་འཛིན་ལས་ཁུངས་མདུན་དེ་ལ་ཡ་ཨ་ནི་ཚང་མས་ཐེ་ཝན་གྱི་མི་མང་ཚོ་གི་ད་ལྟ་བདུན་ཕྲག་གཉིས་ཙམ་གྱི་སྔོན་ནས་ཨ་ནི་ང་ཚོ་གི་ལོང་ཤོག་འདི་ཁོ་རང་ཚོ་ཞེ་པོ་ཅིག་སྦྱངས་གནང་སོང་། སྦྱངས་བྱས་ཨ་ནི་ད་ཐེ་ཝན་གྱི་ད་ལྟ་ཆུང་བ་ལ་ཆ་བཞག་ཡིན་ན་ལོ་12་13་བྱེད་མཁན་སྤུ་གུ་སླེབས་ཤག་རྒན་པ་ལ་ཆ་བཞག་ན་ལོ་80་བྱེད་མཁན་འདྲ་སླེབས་ཤག་དེ་བྱས་ན་ཚང་མས་བདུན་ཕྲག་གཅིག་གཉིས་སྦྱངས་བཞག་པའི་ལོང་ཤོག་དེ་ད་རིང་སྲིད་འཛིན་ལས་ཁུངས་ཀྱི་མདུན་ལ་ཡ་ཨ་ནི་ཚང་མས་སྐད་ཤུགས་ཆེན་པོའི་ངོས་ནས་ཨ་ནི་ལོང་ཤོག་དེ་བཏང་རེད་ལ། ལགས་སོ། ད་འབོད་སྒྲ་ཡི་ཁོངས་སུ་ཅིག་ད་རྒྱ་ནག་གི་བཅིངས་འགྲོལ་དམག་མིས་བོད་ནས་ད་ཕྱིར་འཐེན་བྱ་དགོས་ཡ་དང་། དེ་བཞིན་དུ་བོད་ད་བོད་མིའི་ལག་དབང་འགན་ནི་དེ་ངའི་འབོད་སྒྲ་དེ་ར་བསྒྲགས་ཡོད་ས་རེད། ན་བཀྲ་ཤིས་ཚེ་རིང་ལགས། ད་ཐའེ་ཝན་གྱི་ནང་དུ་ད་ཚའེ་ཝན་ཡ་ར་སྲིད་འཛིན་ཆགས་པ་ནས་བཟུང་སྟེ་ད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཐའེ་ཝན་ལ་གདན་འདྲེན་བྱ་ཡི་ཐད་ནས་ཡང་ཅིག་ཐའེ་ཝན་གྱི་མང་ཚོགས་ཀྱི་ཁྲོད་དུ་གླེང་སློང་ག་ཚོད་ཅིག་ཡོང་གི་ཡོད་པ་དང་། དེ་ལ་ཡང་ཅིག་གསར་འགྱུར་བརྒྱུད་ལམ་ཁག་གིས་དོ་སྣང་ག་ཚོད་ཅིག་ཡོང་གི་འདུག་ལགས་སོ། ད་ད་ལྟ་ཐེ་ཝན་གྱི་མི་མང་གི་ནང་ལ་ང་ཚོ་དེ་དམངས་གཙོ་ཡར་ཐོན་ཚོགས་པ་ཡར་གཞུང་ཟིན་ནས་ཚའེ་དབྱིང་ཝེན་སྲིད་འཛིན་ཆགས་པའི་མཇུག་དེ་ཡ་མི་མང་གི་ནང་ལ་ད་སྐྱབས་མགོན་རིན་པོ་ཆེ་མགྱོགས་པོ་བོད་ཐེ་ཝན་ལ་གདན་འདྲེན་ཞུ་དགོས་ཀྱི་རེད་གསུངས་བསྡད་མཁན་ད་ཧ་ཅང་གི་མང་པོ་རེད། ཡིན་ནའི་ད་ཡང་ང་ཚོའི་གི་ཅིག་ཟེར་ཡོང་དུས་ང་ཚོ་དཔེར་ན་ཚའེ་དབྱིང་ཝེན་གཞུང་དེ་ལོ་8་ཀྱི་མཇུག་ལ་ནི་དམངས་གཙོ་ཡར་ཐོན་ཚོགས་པ་གཞུང་ཟིན་པ་རེད། དེ་ལ་ཐེ་ཝན་ཁོ་རང་ཚོ་ལ་དམངས་གཙོ་ཡར་ཐོན་ཚོགས་པ་ཁོ་རང་ཚོ་ལ་ཆ་བཞག་ན་ལོ་8་ཀྱི་ནང་ལ་ཅིག་མ་འགྲུབ་པ་མང་པོ་ཅིག་ཡང་ད་མ་ཆགས་པ་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ཡང་ཅིག་དངོས་གནས་རང་གིས་ཅིག་རྒྱ་ནག་ལ་ཡང་བསྟུན་དགོས་ཀྱི་ཡོད་སོང་ཙང་ད་ལྟ་ལོ་གཅིག་ཙམ་མ་གཏོགས་འགྲོ་གི་མེད་པའི་སོང་ཙང་དེ་གི་ཅིག་ཏོག་ཙམ་ཁོང་ཚོ་ལ་བདེ་པོ་མེད་པའི་གི་རྣམ་པ་ཅིག་མཐོང་གི་འདུག་སྟེ། ཡིན་ནའི་ཅིག་དམངས་གཙོ་ཡར་ཐོན་ཚོགས་པ་གི་གྲོས་ཚོགས་འཐུས་མི་རེད། ཨ་ནི་མི་མང་ཚོ་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིན་གཅིག་མིན་གཅིག་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད། སོ་རི། དགོངས་དག་ཐེ་ཝན་ལ་གདན་འདྲེན་ཞུ་དགོས་ཀྱི་ཡོད། འདི་སྒང་ལ་ཤུགས་རྒྱབ་བསྡད་མཁན་ཧ་ཅང་གི་ཤུགས་ཆེན་པོ་རེད་ཤག་ལགས་སོ། བཀྲ་ཤིས་ཚེ་རིང་ལགས། དེ་རིང་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ལ་ཐའེ་ཝན་གྱི་ནང་དུ་དཔའ་བོའི་མཆོད་རྟེན་ཟེར་ནས་མཆོད་རྟེན་ཅིག་གསར་དུ་དབུ་འབྱེད་བྱས་ཡོད་ས་རེད། ད་འདི་ལ་ཅིག་གྲ་སྒྲིག་དང་ཅིག་ཡང་ག་དུས་ཅིག་ནས་མ་གི་འགོ་བརྩམས་པ་ཡིན་ན་ཡང་འདི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཟིག་ངོ་སྤྲོད་ཅིག་གནང་ན། ལགས་སེ། འདི་དཔའ་བོ་གི་དྲན་རྟེན་གྱི་ཆེད་དུ་མཆོད་རྟེན་འདི་ལོ་2015་ལ་རེད། འདི་གི་ཅིག་གྲ་སྒྲིག་གནང་མཁན་འདི་ཨ་ནི་ཐེ་ཝན་གྱི་ནང་ལ་ད་ཚོགས་པ་གཞུང་འབྲེལ་མིན་པའི་ཚོགས་པ་ཞིག་ཡོད་རེད། ཨ་ནི་འདི་ཁོ་རང་ཚོ་གི་ཨ་ནི་ཅིག་སྤྱིར་བཏང་ཁོ་རང་ཚོ་ཡིན་ན་ཐེ་ཝན་རང་བཙན་གྱི་ཆེད་དུ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་གཉིས་ནས་ཚོགས་པ་འདི་ཆ་བཞག་ན་སྔོན་མ་སྲིད་འཛིན་ཚེན་སུའེ་པེན་གྱི་ཆེད་དུ་རྒྱབ་སྐྱོར་གནང་བསྡད་མཁན་ཤུགས་ཆེན་པོ་ཞིག་རེད་ཤག་འདི་བྱེད་དུས་ཁོ་ཚོ་གི་བོད་དོན་གྱི་ཆེད་དུ་བྱས་ན་ང་ཚོ་ལོ་རྟག་པར་ཕྱི་ཟླ་3་པའི་ཏ་རིག་10་རེད། ད་ག་ནང་བཞིན་གྱི་བོད་ནང་ཛ་དྲག་གི་དཀའ་ངལ་འཕྲད་ནས་ང་ཚོ་དེ་ལས་འགུལ་སྤེལ་བའི་སྐབས་ལ་ནི་ཁོ་རང་ཚོ་ཆུ་ཚོད་2་དང་ཕྱེད་ཀ་ཙམ་ཞིག་ཐའེ་པེ་ནས་ད་ཕེབས་དགོས་ཀྱི་ཡོད་རེད་དེ། ཡིན་ན་ཁོ་རང་ཚོ་མི་འདི་འདྲ་ཟིན་བཅར་བྱས་ང་ཚོ་ལས་འགུལ་ལ་ལོ་མང་པོ་ཅིག་ལ་མཉམ་ཞུགས་གནང་བསྡད་མཁན་གྱི་ཚོགས་པ་ཅིག་རེད། ཡིན་ནའི་ད་རིང་ང་ཚོ་ཕ་གིར་བཅར་ནས་དགེ་འདུན་པ་དང་ང་ཚོ་ཚང་མ་བསྡོམས་བྱས་མི་17་ཅིག་ཕ་གིར་བཅར་ཡིན། ད་ག་ནང་བཞིན་གྱི་ད་ལྟ་ཐེ་ཝན་གཞུང་འབྲེལ་མིན་པའི་ཚོགས་པའི་བདུན་ཅིག་གིས་ཨ་ནི་ཅིག་མེ་ཏོག་མང་པོ་ཞེ་པོ་ཅིག་བསྣམས་བྱས་ཨ་ནི་བོད་པའི་གི་དཔའ་བོ་དཔའ་མོའི་ཆེད་དུ་ལ་སྒྲོན་སོང་། འདི་ཡང་ཐེ་ཝན་གཞུང་འབྲེལ་མིན་པའི་ཚོགས་པ་ངོས་ནས་རེད་ཤག་འདི་སྐབས་དེ་ཡང་ཁོ་རང་ཚོ་གི་ཚོགས་པའི་ཚོགས་གཙོ་གི་གསུང་བཤད་ཞིག་གནང་བའི་སྐབས་དུ་ད་རིང་ཞོགས་ཀས་དེ་ཨ་ནི་ཁོང་ཚོ་གསུང་བཤད་གནང་ཡས་དེ་ཨ་ནི་ཁོ་རང་ཚོ་གི་དེ་མཆོད་རྟེན་གྱི་དྲན་རྟེན་དེ་ཅིག་བཞེངས་དགོས་པའི་རྒྱུ་མཚན་དེ་ཨ་ནི་བོད་ནང་ལ་ཡོད་མཁན་ཨ་ནི་བོད་མི་ཚོ་ཨ་ནི་རང་སྲོག་འབེན་ལ་བཙུགས་བྱས་ཨ་ནི་བོད་རྩ་དོན་གྱི་ཆེད་དུ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཨ་ནི་རང་སྲོག་བློས་བྱས་དེ་གས་ཅིག་ད་གང་ལྟར་བཏང་རེད། དེ་བྱས་ཙང་ང་ཚོ་རང་དབང་ལ་ཡོད་བསྡད་མཁན་ལུང་པ་ཚོ་གིས་ཨ་ནི་མུ་མཐུད་ནས་ཁོ་རང་ཚོ་གི་དམིགས་ཡུལ་དང་ཁོ་རང་ཚོ་གི་གཉིད་ལམ་འདི་ང་ཚོ་མུ་མཐུད་ནས་གནས་ཡས་དང་མུ་མཐུད་ནས་ཕྱག་ལས་གནང་ཡས་དེ་ང་ཚོ་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད་ཟེར་ན་ད་ནི་འདི་འདྲས་ཟེར་ནས་གསུང་བཤད་ནན་པོ་གནང་སོང་། ལགས་སོ། ད་བཀྲ་ཤིས་ཚེ་རིང་ལགས་ཁྱེད་གོང་དུ་ངོ་སྤྲོད་བྱས་ཏེ་ཟླ་བ་གསུམ་པ་ནང་དུ་ད་ཐའེ་ཝན་གྱི་ནང་དུ་ལས་འགུལ་ད་མང་པོ་ཞིག་སྤེལ་གྱི་ཡོད་ཙང་ད་དེ་རིང་གསུམ་བཅུའི་དུས་དྲན་ཉིན་མོ་འདི་སྲུང་བརྩི་བྱེད་ཡ་གཅིག་པོ་མ་རེད། ད་སང་ཉིན་གནངས་ཉིན་ད་ཟླ་བ་གསུམ་པ་ཁ་ཚང་གི་ནང་དུ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་ཀྱི་རེད། ད་ཟླ་བ་འདིའི་ནང་ང་ལས་འགུལ་གཞན་དག་ག་རེ་ཞིག་གོ་སྒྲིག་བྱས་ཡོད་ན། ང་ཚོ་ད་ལྟ་དེ་རྐང་འཁོར་གྱི་རང་དབང་གི་ད་ལྟ་ལས་འགུལ་འདི་དེ་ཕལ་ཆེར་ད་ང་ཚོ་མུ་མཐུད་ནས་གནས་བསྡད་ཀྱི་ཡོད་རེད། འདི་ནང་ལ་ཡིན་ནའི་ད་ལྟ་རྐང་འཁོར་གྱི་གཟའ་ལྷག་པ་ལ་རྐང་འཁོར་འགྲོ་བཞག་ཡ་དེ་འདི་དེ་ད་ལྟ་ཉེ་འགྲམ་དེ་སྤྱི་ཟླ་3པའི་ཏ་རིག་10དེ་ཐག་ཉེ་བོ་ཡོད་སོང་ཙང་ང་ཚོ་གི་ཅིག་དྲིལ་བསྒྲགས་མང་པོ་ཅིག་སྤྱི་ཟླ་3པའི་ཏ་རིག་10སྒང་ལ་གནང་བསྡད་ཀྱི་ཡོད་རེད། ག་རེ་ཞིག་ཞུས་པ་ཡིན་ན་དཔེར་ན་ཐེ་ཝན་གྱི་ནང་ལ་ཨ་ནི་ཅིག་མང་པོ་ཅིག་གིས་བོད་ལབ་ན་ཤིས་ཙང་ལབ་ཅིག་ཁོང་ཚོ་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཏཱ་ལའི་བླ་མ་ལབ་དུས་སྐྱབས་མགོན་རིན་པོ་ཆེ་ཡིན་པ་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད། དེ་ནས་སྤྱི་ལོ་1959ང་ཚོ་གསུམ་བཅུ་དུས་དྲན་དེ་ཨ་ནི་ཁོང་ཚོ་ཤིས་ཙང་ཁང་པ་འུ་རིག་ལབ་ཀྱི་རེད། འདིའི་སྐོར་ལ་ཞེ་དྲག་རྒྱུས་མེད་པ་སོང་ཙང་ད་ལྟ་བར་དུ་ཨ་ནི་ཅིག་ང་ཚོ་རྐང་འཁོར་གྱི་ད་ལྟ་ཅིག་ལས་འགུལ་དེ་གི་ནང་ལ་གསུམ་བཅུ་དུས་དྲན་དང་དེ་འདྲ་ཟེར་ཅིག་དྲིལ་བསྒྲགས་གནང་བསྡད་ཀྱི་ཡོད་རེད། སྤྱིར་བཏང་ཨ་ནི་བོད་ཀྱི་ནང་གི་ཛ་དྲག་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་ན་དེ་དང་འབྲེལ་བ་བྱས་བྱས་ཨ་ནི་ང་ཚོ་གཟའ་ལྷག་པའི་གི་ཨ་ནི་རྐང་འཁོར་འདི་གི་ནང་ལ་དེ་འདྲ་ཟེར་འདི་མུ་མཐུད་ནས་གནང་བསྡད་ཀྱི་ཡོད་རེད། ཨ་ནི་དེ་གནང་བའི་སྐབས་དེ་ལ་སྤྱིར་བཏང་ང་ཚོ་གི་ད་ངོ་དེབ་ཀྱི་ནང་ལ་ཨ་ནི་ཅིག་ས་ཆ་ག་བ་ལ་འཛོམས་དགོས་ཀྱི་ཡོད། ག་ནས་ག་བ་ལ་འགྲོ་གི་ཡོད་མེད་འདི་ནང་འཁོད་བསྡད་ཡོད་རེད། རེད། དེ་བྱེད་དུས་ཨ་ནི་ཡང་ཁ་ཤས་ཅིག་ས་ཆ་གཅིག་ནས་གཅིག་གི་ཆེད་དུ་ཕེབས་བྱས་ཡང་གཅིག་ནས་ཁོ་རང་ཚོ་ཕྱག་ལས་ཡོད་ན་དེ་འདྲ་ཕེབས་འགྲོ་མཁན་བྱས་ནས་འོ་འདི་འདྲ་ཟེར་མཉམ་ཞུགས་དེ་ནས་མུ་མཐུད་ནས་གནང་བསྡད་རེད། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ཐའེ་ཝན་གྱི་བཀྲ་ཤིས་ཚེ་རིང་ལགས། བཀྲ་ཤིས་ཚེ་རིང་ལགས་ཀྱིས་དེ་རིང་གི་ལས་རིམ་ནང་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ཐུགས་ཕོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་དེ་རིང་ང་རང་ཚོ་ལས་རིམ་གྱི་ནང་དུ་འཇར་མན་གྱི་ནང་དུ་ད་སྐུ་མགྲོན་དེ་ལ་ཡག་པོ་ཞིག་ཐེབས་མ་ཐུབ་པ་དེ་ལ་དགོངས་འགལ་མེད་པ་ཞུ། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ནས་ས་སྐྱའི་ཁྲི་འཛིན་གསར་པ་གི་ཁྲི་སྟོན་གྱི་སྐོར་ནས་བགྲོ་གླེང་ཞིབ་རྒྱས་ཡིན་པས་ང་རང་ཚོ་ཉན་མཁན་ཚང་མ་གིས་དུས་ཐོག་ཏུ་གཟིགས་པར་ཞུ། ཐུགས་རྗེ་ཆེ།